ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཧ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་དཔེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་428་དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་428་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་དཔེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བཤད་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་ང་ཚོ་དེང་སང་ཉེ་ཆར་ལ་ད་ལྟ་ང་ཚོ་ཨ་ཧྥི་རི་ཀ་གི་ལུང་པ་ད་ལྟ་ནི་ཇར་ལབ་མཁན་དེ་གི་ནང་ལོགས་ལ་ཨ་ནི་ད་གང་ལྟར་དམག་མི་ཁྱེར་ནས་དེ་རིང་གི་གཞུང་ཟིན་མེད་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་དམག་མི་ཁྱེར་ནས་དེ་རིང་གང་ལྟར་དམངས་གཙོ་གི་ཐོག་ནས་གདམ་རྒྱུ་གང་ལྟར་ད་གཞུང་དེ་ཏིས་གང་ལྟར་མགོ་རྟིང་སློག་པའི་དེ་རིང་གང་ལྟར་ད་དཔེ་འགྱུར་བ་གལ་ཆེ་བོ་ཞིག་གང་ལྟར་དེང་སང་ཅིག་བྱུང་སོང་ཨ། འོ་ཡང་དེ་འགྱུར་བ་དེ་སྐོར་ལ་ཨ་ནི་ཡང་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་ཨ། ད་དེ་ཡང་དམིགས་སུ་བཀར་ཡང་དེ་རིང་དེ་ལྟར་ང་ཚོ་ནི་ཇར་གྱི་ནང་ལ་གང་ལྟར་དམག་མི་གི་གཞུང་ཟིན་མེད་དང་འབྲེལ་བའི་ཐོག་ནས་ཡང་དེ་རིང་དེ་ལ་སྐད་ཆ་ཐུང་ཐུང་བཤད་ཀྱི་གནད་འགག་ག་པར་ཆགས་འདུག་ལབ་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་དཔེ་དེ་ལྟར་ང་ཚོ་ག་རེ་ཟེར་ན་འདི་ནི་ཇར་གྱི་གང་ལྟར་ད་དཀའ་ངལ་དེ་ལྟར་དམག་མི་དང་དེ་ལྟར་དམངས་གཙོ་གཉིས་བར་ཁོ་གཉིས་བར་ལ་ཙམ་མ་ཡིན་པ་ཨ་ནི་ད་ད་ལྟའི་ཆར་གང་ལྟར་ནི་ཇར་གྱི་དཀའ་ངལ་དེ་ད་གང་ལྟར་ང་ཚོ་ཐད་ཀར་བཤད་པ་ཡིན་ན་ཨ་ནི་ཨ་རི་དང་ར་ཤི་ཡ་གཉིས་བར་ལ་ཡང་མིན་ད་ལྟ་ཧྥ་རན་སི་དང་ད་ལྟ་ར་ཤི་ཡ་གཉིས་བར་ལ་གང་ལྟར་ད་དེ་འདྲས་ཀྱི་ད་གང་ལྟར་ཕའི་དཀའ་ངལ་སོགས་ཤུགས་ཆེ་བོ་ཡོང་བ་ཡིན་ནའང་རེད། ཡང་མིན་གང་ལྟར་ཁོང་ཚོ་བར་ལ་གང་ལྟར་གདོང་ཐུག་ཤུགས་ཆེ་བོ་ཡོང་བའི་དེ་འདྲས་གང་ལྟར་ད་ཕའི་གནས་ཚུལ་སོགས་ད་ལྟའི་ཆ་ལ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཀྱང་དེ་གི་གནས་ཚུལ་དང་ད་ལྟའི་ཆ་ལ་གང་ལྟར་མངོན་གསལ་དོད་པོ་ཞེ་པོ་ཅིག་ད་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ཡང་ཐུང་ཐུང་ཅིག་གོ་ཚད་ཆེད་དུ་ཨ་ནི་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ད་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ཀྱི་ཐབས་ཤེས་ཅིག་བྱེད་དུ་ཡོད་རེད་བ། དེ་བྱས་ད་དེ་རིང་འདི་ལ་ད་ང་བརྙན་ཐུང་འདི་འགོ་མ་ཚུགས་ཀྱི་སྔོན་ལ་ཨ་ནི་ད་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་དེ་རིང་ད་རེ་བ་བཟོ་འདྲ་ཅིག་ག་རེ་རྒྱག་ཡས་ལབ་ན། ཨ་ནི་ད་གལ་སྲིད་ད་ངའི་བརྙན་ཐུང་གཟིགས་མཁན་ཁྱེད་ངའི་བརྙན་ཐུང་འདི་ཏིས་དེ་རིང་གི་ད་གང་ལྟར་ཡག་པོ་བཟོ་འདྲ་ཡིན་ན་རེད། ཏིས་གང་ལྟར་ཕན་བཟོ་འདྲ་ཐོགས་དེ་འདྲ་ཅིག་ཐོགས་ཡས་དེ་འདྲ་ཅིག་ཕན་ཡིན་ན་ཨ་ནི་གལ་སྲིད་ཚང་མ་ཁྱེད་ནས་ག་རེ་ད་དེ་ལ་ངའི་བརྙན་ཐུང་ལ་དེ་འདྲ་གི་ད་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་སབ་སི་ཀ་རེབ་ཡང་མིན་ང་ཚོ་བོད་སྐད་ནས་ཞུ་བ་ན་དེ་འདྲ་གི་གང་ལྟར་ད་ཚོགས་ཞུགས་བཟོ་འདྲ་ཅིག་བྱེད་རོགས་བྱེད་རོགས་ཨ། ཨ་ནི་ད་གལ་སྲིད་ཁྱེད་རང་གིས་དེ་ཅིག་བྱེད་ཐུབ་པ་ན་ཨ་ནི་ང་ཚོ་ཚང་མ་ལ་རྒྱ་ཆེ་རྒྱ་གང་ལྟར་ཕན་ཅིག་ཐོགས་ཀྱི་རེད་བསམ་རོགས་ཨ། འོ་དེ་འདྲ་སོང་ཙང་ཨ་ནི་དེ་བྱེད་ཐུབ་པའི་ངས་གང་ལྟར་ད་རེ་བ་བཟོ་འདྲ་ཅིག་རྒྱབ་བསྡད་རོགས་ཨ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆ་ལ་གང་ལྟར་ཕའི་ནང་ལ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ད་ནང་དུ་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་བའི་ཐོག་ནས་ད་ཏིས་དེ་རིང་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཡང་མིན་ཏིས་ད་དེ་རིང་གི་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཡང་མདང་དགོང་དེ་ད་ང་ཚོ་སྤྱི་ཟླ་8་པ་གི་ཚེས་12་ཀྱི་ཉིན་དེ་ལ་ཨ་ནི་ཡང་ཕའི་ད་ལྟ་ང་ཚོ་དམག་ས་གི་ནང་ལ་ཏིས་དེ་རིང་ར་ཤི་ཡ་དམག་མི་ལ་གང་ལྟར་དེ་འདྲའི་རྒྱལ་ཁ་སོགས་ཐོབ་ཀྱི་ཡོད། དེ་རིང་ཡང་གནས་ཚུལ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། ད་དེ་ཡང་ད་དུང་ང་ཚོ་དམག་ས་ལབ་ཡི་སྐབས་སུ་ཨ་ནི་ད་དེ་ས་ད་ལྟ་དམག་ས་དེ་ག་པར་ཞིག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཡུཀ་རེན་བྱང་ཤར་ཡང་མིན་ད་ལྟ་ང་ཚོ་ཡུཀ་རེན་བྱང་ཤར་ནང་ལ་ཡོད་རྒྱུ་དེ་རིང་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཀུ་པན་ས་ལབ་མཁན་ཅིག་བ། འོ་དེ་ཚོ་གི་ནང་ལ་ཨ་ནི་ཡང་ད་ལྟ་མདང་དགོང་དང་ཏིས་གང་ལྟར་ར་ཤི་ཡ་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད། དེ་རིང་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་མདང་དགོང་དུ་ད་ལྟ་རྒྱལ་ཁ་ཐོབ་ཀྱི་ཡོད་ག་ད་གནས་ཚུལ་དེ་མ་ཡོང་སྔོན་ལ་ཨ་ནི་ད་ལྟ་ཁ་སང་ད་ངའི་བརྙན་ཐུང་དེ་ད་427་གི་ནང་ལ་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡ་ཡིན་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཀུ་པན་ས་ཚོ་ནང་ཤུགས་ཆེ་བོ་འཛིང་ཡས་ཡིན་ནའང་རེད། ཡང་མིན་ན་གང་ལྟར་ཕའི་ནང་ཤུགས་ཆེ་བོ་ཞིག་འཛིང་བྱས་ནི་གང་ལྟར་ད་ཕའི་ད་ལྟ་ཡུཀ་རེན་གྱི་གང་ལྟར་དམག་མི་གི་ཟིན་འདུག་གི་ས་ཆ་དེ་ཡང་ད་དེ་སྒོ་ནས་དེ་ཚུར་གང་ལྟར་འཕྲོག་པའི་དེ་རིགས་ཀྱི་ཐབས་ཤེས་སོགས་བྱེད་ཀྱི་འདུག་ཟེར་གྱི་ཁ་སང་ད་བརྙན་ཐུང་427་ནང་སྐད་ཆ་27་ནང་བཤད་པ། འོ་འདི་བཤད་པ་ནང་ལྟར་གྱི་ཨ་ནི་ད་དེ་འདྲ་མདང་དགོང་དེ་འདྲ་ཚེས་12་ལ་ཨ་ནི་ཡང་ཏིག་དེ་འདྲ་ར་ཤི་ཡ་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་རིགས་གནས་ཚུལ་ཅིག་ཡོང་བསྡད་ཡོད་རེད་བ། ཨ་ནི་ད་དེ་འདྲ་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཀྱི་དེ་རིགས་གནས་ཚུལ་ཡོང་བ་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ངོས་ནས་དེ་འདྲ་ད་ཁ་སང་དུ་དེ་ཨ་ནི་ད་ས་ཁུལ་ཀུ་པན་ས་དེ་ཚོ་ནང་ལ་གང་ལྟར་ད་ནམ་རྒྱུན་དུ་དེ་ནས་དེ་རིགས་ཡུཀ་རེན་གྱི་མི་མང་དཀྱུས་མ་ཡོད་རེད་བ། འོ་ཁོང་ཚོ་ཡང་ད་གང་ལྟར་བས་དེ་གང་མགྱོགས་མགྱོགས་གང་ལྟར་དེ་ནས་ཉེན་སྐྱོབ་བྱས་དེ་རིགས་ཀྱི་འཆར་གཞི་ཞིག་ད་ལྟའི་ཆ་ལ་བཏིང་གི་འདུག་ལབ་ནས་དེ་འདྲ་གི་ད་པའི་གནས་ཚུལ་ཞིག་ཐོན་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕའི་ཡང་ད་ལྟ་ཡུཀ་རེན་བྱང་ཤར་ནང་ལ་ཡང་ད་ཁོ་གཉིས་ཤུགས་ཆེ་བོ་ཞིག་འཛིང་ཡས་ཨ་ནི་དེ་འཛིང་ཡས་དེ་ནང་ལ་ཏིས་གང་ལྟར་ད་ར་ཤི་ཡ་ངོས་ནས་ཞེད་སྣང་ཚ་བོ་བྱེད་ཀྱི་ཡོད་དེ་ད་གསལ་བོ་གསལ་རྐྱང་ཞིག་ཆགས་ཀྱི་ཡོད་རེད་བ། ད་དེ་ཞེད་སྣང་ཚ་བོ་བྱེད་ཀྱི་ཡོད་ད་ང་ཚོ་པའི་ག་འདྲ་སེ་གོ་ཚུལ་ལབ་ན་ཨ་ནི་ད་དེ་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ད་དམག་མི་ཁྱེར་ནས་མི་མང་སུ་པའི་ད་གང་མགྱོགས་མགྱོགས་དེ་འདྲའི་གང་ལྟར་སྐྱབས་པའི་ཐབས་ཤེས་ཅིག་བྱེད་དགོས་རྒྱ་ཆེ་དེ་གང་ལྟར་ཕའི་ར་ཤི་ཡ་ཅིག་ཞེད་སྣང་ཚ་བོ་བྱེད་དགོས་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ཡང་དེ་ལྟར་མདང་དགོང་ད་ཕའི་ད་དམག་ས་གི་ནང་ལ་ཡང་དེ་འདྲའི་གནས་ཚུལ་ཅིག་ཡོང་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་ང་ཚོ་ཏིག་ད་ལྟ་གལ་ཆེ་བོ་དེ་འདྲ་ད་ཅིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡ་ངོས་ནས་དེ་ཡུཀ་རེན་བྱང་ཤར་ནང་ལ་ཤུགས་ཆེ་བོ་འཛིང་ཡས་བཟོ་འདྲ་ཡིན་ན་རེམ་ཕི་ན་ཏིག་གང་ལྟར་ད་ཁ་ལོ་ཏིག་གང་ལྟར་ད་རྒྱལ་ཁ་བཟོ་འདྲ་ལེན་གྱི་ད་གང་ལྟར་ད་གནད་འགག་བཟོ་འདྲ་ཡིན་ནའང་རེད། ཡང་མིན་དེ་ད་ལྟ་ར་ཤི་ཡ་ངོས་ནས་ད་གང་ལྟར་ ཐབས་ཇུས་ཀྱི་བཟོ་ལྟ་ག་རེ་འདྲ་བཏིང་གི་ལབ་མཁན་དེ་ག་ལ་ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ད་གནས་ཚུལ་དབྱེ་ཞིབ་པ་ལབ་དགོས་རེད་ཡམ་དེ་ད་ང་ཚོ་དམག་གི་སྒང་ལ་དེ་འདྲ་གི་ཉམས་ཞིབ་བྱེད་མཁན་དེ་ད་འགྲེལ་བཤད་ག་རེ་རྒྱག་གི་ལབ་ན། ཨ་ནི་ད་དེ་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་ཏིས་དེ་ཡུཀ་རེན་ལ་མགོ་སྐོར་བཟོ་ལ་བཏང་ཡ་ཡིན་ནའང་རེད། ཡང་མིན་ན་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ག་ད་ཕར་ད་ར་ཤི་ཡ་ལ་འཛིང་གི་སྐབས་སུ་དེ་རིགས་ཀྱི་ད་ཐབས་ཇུས་ཞེད་སྣང་ཚ་པོ་ཞིག་བཏིང་ཡོད་རེད་བ། འོ་དེའི་ཐབས་ཇུས་དེ་ཏིས་གང་ལྟར་ད་ཁ་ལོ་ང་ཚོ་ཡི་ཁ་བཟོ་ལ་བཀྲམ་ཡས། ཡང་མིན་དེའི་ཐབས་ཇུས་དེ་ལ་ཏིས་གང་ལྟར་མགོ་སྐོར་བཟོ་ལ་བཏང་ཡས་དེ་འདྲའི་གང་ལྟར་པའི་གང་ལྟར་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད་ཟེར། ད་ལྟའི་ཆ་ལ་གནས་ཚུལ་དབྱེ་ཞིབ་པ་དེ་ཅིག་ལ་དེ་ཡོད་རེད་བ། ད་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་གྱི་ཐབས་ཇུས་དེ་ལ་རྡོག་རྡོག་མགོ་སྐོར་གང་འདྲ་ཞིག་བཏང་གི་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ནས་གང་ལྟར་ཕར་ད་ལྟ་ར་ཤི་ཡ་ལ་གང་ལྟར་ད་ཕར་རྒོལ་ད་ལྟ་ཤུགས་ཆེ་བོ་གང་ལྟར་འཛིང་དང་འཛིང་བཞིན་པའི་དེ་རེད་དེ་ཚོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་གི་དེ་དེ་ཙམ་མ་ཡིན་པ་གང་ལྟར་ད་ད་ལས་ད་ལྟ་ཕར་རྒོལ་དེ་ནང་ལ་ད་ཡུཀ་རེན་གྱི་ངོས་ནས་ད་ཐབས་ཇུས་ཞེད་སྣང་ཚ་ཤོས་ཡང་མིན་ན་ཡུཀ་རེན་གྱི་ནས་ཤུགས་ཆེ་ཤོས་དེ་ག་པ་ནས་འཛིང་གི་ལབ་ན། ཨ་ནི་དེ་ད་ལྟ་ཡུཀ་རེན་ལྷོ་ཕྱོགས་ནས་འཛིང་གི་ཡོད། ང་ཚོ་ཡུཀ་རེན་ལྷོ་གི་ས་ཁུལ་ཛ་ཕོ་རི་ཤི་ཡ། ཨ་ནི་ད་ལྟ་ཁེར་སོན་རེད་བ། འོ་དེ་ཚོ་ནས་འཛིང་རྗེས་ཨ་ནི་དེ་གང་ལྟར་ཕེ་ད་ལྟ་ང་ཚོ་ག་ཟེར་ན་དེ་ར་ཤི་ཡ་དམག་མི་གི་ཟིན་རྒྱུ་དེ་རེད། ད་རྦད་དེ་ཟིན་བསྡད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་མེ་ལི་ཏོ་པོ་འདྲ་བོ་དང་མ་རི་ཡ་པོ་དེ་ཚོ་གང་ལྟར་ཚུར་ལེན་གྱི་དེ་རེད། ཐབས་ཤེས་ད་ལྟའི་ཆ་ལ་ཡུཀ་རེན་གྱི་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་བྱེད་ཀྱི་ད་གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་ཡུཀ་རེན་གྱི་ནས་གལ་སྲིད་ད་དེ་ཚོ་ཅིག་ཚུར་ལེན་ཐུབ་ཨ་ན། ཨ་ནི་དེ་ནི་གང་ལྟར་ར་ཤི་ཡ་དམག་མི་ལ་དེ་འདྲ་གི་ད་མཚོན་ཆ་དབོར་ས་གི་དེ་འདྲ་གི་ལམ་པ་གལ་ཆེ་དེ་ཡུཀ་རེན་གྱི་དམག་མི་ངོས་ནས་བཀག་ཐུབ་ཡོད་རེད་བ། འོ་དེ་འདྲ་སོང་ན་ནི་ཡུཀ་རེན་གྱི་ནས་དེ་ནི་གང་ལྟར་ཅིག་འཛིང་གི་རེད་བ། འོ་དེའི་འཛིང་ངེས་དེ་ལམ་ལྷོང་མ་ཡོང་བས་ཡང་མིན་དེའི་འཛིང་ངེས་དེ་ཐབས་ཇུས་དེ་ལ་ཏིས་གང་ལྟར་མགོ་སྐོར་བཏང་ཡ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་བྱང་ཤར་ནང་ལ་འཛིང་གི་ཡོད་རེད། ད་ལྟའི་ཆ་ལ་ད། གནས་ཚུལ་དབྱེ་ཞིབ་པ་དེ་འདྲ་གི་གང་ལྟར་གནས་ཚུལ་དབྱེ་ཞིབ་པ་དེ་ཚོ་གང་ལྟར་དེ་འདྲ་གི་འགྲེལ་བཤད་ཅིག་བརྒྱབ་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་སྤྱིར་བཏང་ད་ལྟ་ང་ཚོ་ཕའི་ས་ཁུལ་ཁོ་རང་གི་ཆགས་སྟངས་ཡིན་ནའང་རེད། ཡང་མིན་ན་གང་ལྟར་ས་ཁུལ་ཁོ་རང་གི་ཆགས་སྟངས་ཀྱི་དེ་རེད། ད་ང་ཚོ་ཐབས་ཇུས་རང་བཞིན་ལྟ་བ་ཡིན་ན་ཨ་ནི་ཡུཀ་རེན་བྱང་ཤར་དེ་ཚོ་ལ་ད་ལྟའི་ཆར་ཡུཀ་རེན་ལྷོ་དེ་ཚོ་གལ་ཆེ་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡ་ལ་གང་ལྟར་ཡུཀ་རེན་ལྷོ་དེ་ཚོ་ལ་ཕམ་ཁ་ཤུགས་ཆེ་བོ་མ་རག་ཆེད་དུ་ཨ་ནི་ཁོ་ཚོ་བྱང་ཤར་ནས་འཛིང་གི་རེད་བ། ཨ་ནི་གལ་སྲིད་བྱང་ཤར་ནས་ཤུགས་ཆེ་བོ་འཛིང་ཡང་ཕེ་ན་ས་ཆ་ག་ལ་གང་ལྟར་ཤོར་ཅི་བྱས་ན་ཡང་ཡུཀ་རེན་དེ་ལ་དམག་མི་མང་རུ་བཏང་ཡང་མ་མཚོན་ཆ་དེ་ལ་མང་རུ་མ་བཏང་ན་ཤར་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡ་ལ་དེ་འདྲའི་གི་ཐབས་ཇུས་ཤིག་བཏིང་གི་ཡོད་རེད་ལབ་མཁན་དེ་འདྲའི་ད་ལྟའི་ཆ་ལ་ཡང་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད། ཡང་མིན་ན་གང་ལྟར་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཚོ་གང་ལྟར་དེ་འདྲའི་གི་འགྲེལ་བཤད་རྒྱག་གི་རེད་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་ཐོག་ཕེ་ད་ལྟ་ང་ཚོ་དམག་ས་གི་ནང་ལ་ད་གང་ལྟར་གནས་ཚུལ་དེ་འདྲ་འདྲ་ཡོང་བའི་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ཡང་མཉམ་དུ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ཡང་དེ་དེ་རིང་ད་ལྟ་ང་ཚོ་ཕལ་ཆེར་ད་ད་ལྟ་ང་ཚོ་མདང་དགོང་ད་ལྟ་སྤྱི་ཟླ་8པ་གི་ཚེས་12ཀྱི་ད་ང་ཚོ་དགོང་དག་ལ་ཡང་དེ་རིང་ག་ད་དེ་རིང་ཕལ་ཆེར་ད་མདང་དགོང་དེ་རིང་ལ་ཆགས་བསྡད་འདུག་བ། ཨ་ནི་ད་གང་ལྟར་མདང་དགོང་དེ་རིང་གི་ནང་ལ་ཨ་ནི་ཡང་ཡུཀ་རེན་གྱི་ནང་འགོ་ནས་ཨ་ནི་ད་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་སྔོན་མ་ད་ལྟ་2014ལ་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ད་ལྟ་ཁི་རི་མི་ཡ་བ། ཨ་ནི་ཁི་རི་མི་ཡ་དང་ད་ལྟ་ར་ཤི་ཡའི་སྐམ་ས་ཆེན་མོ་གཉིས་བར་ལ་ཐིག་ཐུབ་མཁན་དེ་འདྲ་གི་ཟམ་པ་གལ་ཆེ་བོ་ཅིག་བ་ད་ཀར་ཆི་བྷི་རི་ཇི་ལབ་མཁན་རེད་བ། འོ་དེའི་ཟམ་པ་དེ་ལ་ཨ་ནི་ཡང་འགོ་ནས་གཏོར་སྐྱོན་བཏང་ཡོད་རེད་བ། ད་སྤྱིར་བཏང་དེའི་ཟམ་པ་དེ་ལ་ད་གཏོར་སྐྱོན་ཁ་སང་དུ་ཐེངས་མ་གཉིས་གསུམ་བཏང་རེད་བ། ཨ་ནི་དེ་བཏང་ང་ཙམ་མ་ཟད་ད་ཕལ་ཆེར་མདང་དགོང་ཟེར་བ། ཨ་ནི་ཡང་མདང་དགོང་འགོ་ནས་དེ་ལ་གང་ལྟར་གཏོར་སྐྱོན་ཅིག་བཏང་ཟེར་བ། ཨ་ནི་དམིགས་སུ་བཀར་བྱས་དེའི་གཏོར་སྐྱོན་བཏང་ཡ་དང་ད་ལྟ་ཡུཀ་རེན་གྱི་ནས་མཚོན་ཆ་དེ་ག་རེ་བེད་སྤྱོད་བྱས་ལབ་ན། ཨ་ནི་ད་དེ་ད་ལྟ་སྔོན་མ་ད་ལྟ་ཨུ་རུ་སུ་སྐབས་སུ་ཟེར་རྒྱུ་དེ་རིགས་ཀྱི་མཚོན་ཆ་དེ་ནི་ང་ཚོ་S-200རོ་ཀེཊ་ལབ་མཁན་འདུག S-200མེ་ཤུགས་འཕུར་མདའ་རེད་བ། འོ་དེ་འདྲ་བེད་སྤྱོད་བཏང་བྱས་ཨ་ནི་ཕའི་གང་ལྟར་གཏོར་སྐྱོན་ཟེར་བ་ཞིག་བཏང་ཤག་རེད་བ། ད་སྤྱིར་བཏང་དེ་ལྟར་ར་ཤི་ཡའི་ངོས་ནས་ད་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་གང་ལྟར་བས་དེ་ཚོ་ཚང་མ་ད་ཁ་ལོ་དེ་ད་ལྟ་S-200 S-200མེ་ཤུགས་འཕུར་མདའ་ཚང་མ་བར་སྣང་ལ་གཏོར་ཡིན་མདོག་མདོག་ཡིན་ནའང་རེད། གང་ལྟར་དེ་ཚོ་ཚང་མ་ཁ་ལོ་ད་ང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་དེ་ཚོ་ངོས་ནས་ད་གང་ལྟར་བས་དེ་བཀག་ཡིན་མདོག་དེ་འདྲས་ཀྱི་གང་ལྟར་ད་འགྲེལ་བཤད་སོགས་ཀྱི་རྒྱག་གི་ཡར་དེ་ཡིན་ན་གང་ལྟར་བས་ཟམ་པ་ལ་གཏོར་ཡོད་པའི་དེ་འདྲས་གང་ལྟར་དུ་བ་བཟོ་བའི་ཞེ་པོ་ཞིག་གང་ལྟར་ད་ཟམ་པ་སྒང་ནས་འཐེན་བསྡད་ཀྱི་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་བས་ཞེད་སྣང་སོགས་གཏོར་མེད་ན་གང་ལྟར་ཁ་ཆུང་ཆུང་ཞིག་ད་100%གང་ལྟར་ཕའི་ནང་ལ་ཅིག་གཏོར་ཡས་ཆགས་བསྡད་འདུག་བ། ཨ་ནི་དེ་གཏོར་བ་ཙམ་མ་ཟད་ཨ་ནི་ད་ལྟའི་ཆར་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་དེ་ལ་གཞིགས་པའི་ཨ་ནི་ཕར་གང་ལྟར་ཁས་ལེན་ཤུགས་ཆེ་བོ་ཞེ་པོ་ཞིག་སློག་གི་འདུག་དེ་འདྲས་ཀྱི་ཡང་གང་ལྟར་དེ་ཁ་ལོ་ང་ཚོ་ཡི་ད་སྐད་ཆ་སོགས་ཀྱི་ད་དེ་རིང་ཐོག་བ་ལ་གང་ལྟར་ཁོ་ད་ར་ཤི་ཡའི་དེ་ནས་གཞུང་གི་ནས་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ཁས་ལེན་ག་རེ་འགྲོ་ལོག་གི་མིན་ད་ང་ཚོ་ད་ལྟ་སང་ཉིན་ནང་ཡང་མ་དེ་རིང་དགོང་དག་ཚོ་ད་གང་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཡུཀ་རེན་གྱི་ནས་དེ་རིང་གི་ད་དེ་ཟམ་པ་གལ་ཆེ་ལ་གཏོར་སྐྱོན་བཏང་ང་ཙམ་མ་ཟད་ཨ་ནི་ཡང་ད་གང་ལྟར་མདང་དགོང་ར་ད་ང་ཡང་ཕྱི་ཟླ་8པའི་ཚེས་12ཀྱི་ཉིན་དེ་ལ་ཨ་ནི་ཡང་ཡུཀ་རེན་གྱི་ནས་འགོ་ནས་དེ་རིང་ད་ང་ཚོ་མི་མེད་གནམ་གྲུ་ཕལ་ཆེར་20ཙིག་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རིང་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡའི་ནང་ལ་ཡང་བཏང་བཞག་རེད་བ། ཨ་ནི་དེ་ཡང་བཏང་གི་གཙོ་བོ་དེ་ད་ལྟ་ཁི་རི་མི་ཡའི་ནང་ལ་ཡང་དེ་འདྲའི་ར་ཤི་ཡའི་དེ་རིང་གི་ད་ང་ཚོ་དམག་སྒར་གལ་ཆེ་དེ་རིང་མཁའ་དམག་སོགས་ག་ལ་གང་འཚམ་ཡོད་རེད་བ། འོ་དེ་ཚོ་ལ་འདིར་བྱས་གང་ལྟར་ཕར་ཡང་གཏོར་ཡས་སོགས་ཡིན་ན་ཡང་དེ་རིང་གང་ལྟར་ཕར་དེ་ད་གནོན་ཤུགས་སོགས་སྤྲད་ཆེད་དུ་གང་དེ་རིང་ཡང་སྡིགས་ར་སོགས་སྤྲད་ཆེད་དུ་ཨ་ནི་དེ་རིང་གི་ད་མི་མེད་གནམ་གྲུ་ཡང་མིན་ཨིན་ཇི་སྐད་ནང་ཌྲོན་20བཏང་བཞག་རེད་བ། ད་ཡིན་ན་དེའི་ཌྲོན་ཚང་མ་གང་ལྟར་ར་ཤི་ཡའི་ངོས་ནས་བར་སྣང་ལ་གཏོར་ཡིན་འདྲ་བོ་དང་དེ་འདྲ་ལབ་ཡ་དང་དེ་མཉམ་དུ་གང་ལྟར་ཕར་ནང་ལ་དེ་འདྲ་གི་ད་མི་ལ་དཀའ་ངལ་འཕྲད་སོང་ན་དེ་འདྲའི་གང་ལྟར་རྨས་སྐྱོན་སོགས་ཕོག་ཡོད་དེ་འདྲའི་གང་ལྟར་ད་ལྟའི་ཆར་ཡང་ཁོ་ཚོ་གི་ཕར་ ག་ལོ་ད་འགྲེལ་བཤད་སོགས་ཅིག་གས་རྒྱབ་བསྡད་མི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་ཡང་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་སྒོ་ནས་འདིའི་ཟམ་པ་གལ་ཆེ་དང་གཏོར་སྐྱོན་བཏང་། ཨ་ནི་དེ་ཙམ་མ་ཡིན་པ་འདི་ཁྲི་མི་དེ་ཚོ་རེད་བ། ཁྲི་མི་ཡ་གཏོར་སྐྱོན་བཏང་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཡང་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་དེ་ཡང་ཕྱོགས་གཅིག་ནས་ད་ལྟ་ཁོ་གཉིས་ཀྱི་དམག་ས་དེ་མཚོ་ནག་པོ་ནང་ཆགས་བསྡད་ཀྱི་རེད་བ། ད་དེ་ཡང་དམག་ས་དེ་ཡི་དམག་ས་དེ་ད་ཁ་སང་དུ་ད་ང་ཚོ་ཌོ་ཊིག་ཨོ་རེ་གི་ཆིངས་ཡིག་དེ་ར་ཤི་ཡ་ཕྱིར་འཐེན་བྱས་ཚར་རེད་རྗེས་ལ་ནི་ད་དེ་གི་དམག་ས་དེ་གང་ལྟར་འགོ་བཙུགས་རྒྱུ་ར་ཆགས་བསྡད་ཀྱི་རེད་བ། ཨ་ནི་དེ་འགོ་བཙུགས་པ་ནང་ལྟར་གྱི་ཨ་ནི་ད་རུང་ཡང་གང་ལྟར་ད་ལྟ་དེ་ད་ལྟ་མཇུག་གས་སྒྲིལ་མི་འདུག་རོ། ཨ་ནི་མཇུག་སྒྲིལ་ཚར་བ་ད་ལྟའི་ཆར་ད་ཞེད་སྣང་ཚ་རུ་འགྲོ་བའི་འགོ་ཚུགས་ཡོད། ད་ཟམ་པ་གཏོར་སྐྱོན་དང་ལ་དེ་འདྲ་ཅིག་གང་ལྟར་ཡོང་བསྡད་འདུག་ཨ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་དེ་ག་རེ་ཟེར་ན་དེ་ཡུཀ་རེན་གྱི་ནས་དེ་ཟམ་པ་གཏོར་བའི་དེ་སྒང་ལ་ཡང་ང་ཚོ་དེ་ག་ལོ་ད། དཔེར་ན་དེ་འདྲ་ག་ཟེར་ཡུཀ་རེན་གྱི་ནས་དེ་ལ་ད་སྒོ་ནས་སྒོ་ནས་གཏོར་གི་དེ་འདྲ་གི་ད་དམིགས་ཡུལ་སོགས་ཡིན་ན་རེད། ཡང་དེ་རིང་སྒོ་ནས་སྒོ་ནས་གཏོར་གི་དེ་འདྲ་གི་ད་དཔེ་ང་ཚོ་ཡི་ད་གནད་འགག་འགྲོ་ག་རེ་ཡ་ལ་ཉེ་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམ་ཚུལ་རོ། ད་དེ་ཡང་སྤྱིར་བཏང་ད་ངའི་བརྙན་ཐུང་ད་ལྟ་གི་བརྙན་ཐུང་ནང་གནད་དོན་མང་པོ་ཡང་ངས་ཏིག་འགྲེལ་བཤད་མང་པོ་རྒྱག་དགོས་ཁ་ཤས་དགའ་བོ་ཞེ་དྲག་བྱེད་ཡོད་ས་མ་རེད། ག་ལོ་ད་རང་འགྲིང་དྲ་ཉིན་ད་ལབ་ཀྱི་རོ། ད་ནི་ང་རང་གི་ག་ལོ་ད་ག་དུས་ཡིན་ན་དེ་དུས་སུ་མཚམས་མཚམས་ད་སྐད་ཆ་གོ་ནས་ཡོང་གི་རེད། དེ་ཡིན་ན་གང་ལྟར་གང་ཡག་ཡག་འགྲེལ་བཤད་རྒྱག་མཁན་ཐབས་ཤེས་ཅིག་བྱེད་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ངས་ཚང་མ་དུས་སུ་ག་ལོ་ད་དེ་ལྟ་ཡ་ལ་ག་ད་ཉོབ་སྣང་མེད་པའི་དེ་རིང་ངས་རེ་བ་ཅིག་རྒྱབ་དེ་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཡུཀ་རེན་གྱི་སྒོ་ནས་སྒོ་ནས་ད་ལྟ་ད་ཁྲི་མི་ཡའི་ཟམ་པ་དང་གཏོར་གི་ད་གནད་འགག་དེ་གོ་ཐུབ་ལ་ན་ཨ་ནི་འདི་གི་ཟམ་པ་དེ་ར་ཤི་ཡ་ལ་ཧང་སང་གལ་ཆེ་ཆགས་དེ་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་འདི་ཟམ་པ་དེ་ཧང་སང་གལ་ཆེ་ཆགས་ཡོད་རེད་བ། ད་དེ་གལ་ཆེ་ག་རེ་ཆགས་ལ་ན་ཨ་ནི་ད་ལྟ་ཁྲི་མི་ཡ་ལ་ཉེ་དེ་གི་ས་ཁུལ་ད་ག་རང་དཔེ་ད་ང་ཚོ་ས་ཁུལ་ཆགས་སྟངས་གང་ནས་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ཐབས་ཇུས་རང་བཞིན་ག་འདི་ས་ཆ་དེ་དཔེ་གལ་ཆེ་ཆགས་དེ་ཡོད་རེད་བ། ཨ་ནི་དེ་གལ་ཆེ་ག་རེ་ཆགས་ལ་ན་ཨ་ནི་འདི་ས་ཆ་དེ་ལ་ཕ་བཙན་འཛུལ་སོགས་ལ་བྱེད་ག་འགྲོ་ན་ཆེས་དཔེ་ཁག་པོ་ཡོད། ད་འདི་ས་ཆ་དེ་ནི་རེད་བ། ད་གང་ལྟར་ཕྱོགས་ག་རེ་ཡིན་བ་ན་དེ་ལ་བཙན་འཛུལ་བྱེད་དཔེ་ཁག་པོ་འདྲ་བོ་ཞིག་གང་ལྟར་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་གལ་སྲིད་ཉི་མ་ཅིག་གང་ལྟར་ཡུཀ་རེན་གྱི་ནས་གང་ལྟར་ད་གཏོར་སྐྱོན་ཤུགས་ཆེ་བཏང་ན་ཚུར་ལ་ད་གང་ལྟར་ཡུཀ་རེན་གྱི་ནས་ད་གང་ལྟར་ཁྲི་མི་ཡ་ལ་དེ་གང་ལྟར་ད་ང་ཚོ་བས་དེ་གང་ལྟར་ཁོ་རང་མིག་ཁོ་རང་བཙུམ་བྱས་གང་ལྟར་ཁོ་ཚོ་གི་བཙན་འཛུལ་ཚུར་ལ་བྱས་ཡོད་ཡིན་ན་ཨ་ནི་དེའི་སྐབས་སུ་རྒྱ་ཆེ་རྒྱ་གང་ལྟར་ར་ཤི་ཡ་ལ་གང་ལྟར་ད་ཁྲི་མི་ཡ་ལ་མཚོན་ཆ་དབོར་ས་གི་དེ་འདྲ་གི་ལམ་པ་མང་པོ་ཞེ་པོ་ཞིག་དགོས་ཀྱི་ཡོད་ལ། ད་ད་ལྟའི་ཆར་ད་དེ་ང་ཚོ་གནས་ཚུལ་ཡོད་ཤེས་པ་དུ་གང་ལྟར་འགྲེལ་བཤད་བྱེད་རོགས་བ། འོ་དེ་ལམ་པ་མང་པོ་དགོས་དེ་ནང་ནས་ལམ་པ་གལ་ཆེ་ཤོས་ད་དེ་ཟམ་པ་དེ་ཆགས་བསྡད་ཀྱི་རེད་བ། ཨ་ནི་འདི་གི་ཟམ་པ་དེ་གཅིག་གཏོར་རེད་དང་འདི་ཟམ་པ་དེ་རྦད་དེ་བེད་སྤྱོད་མེད་པ་བཟོ་ར་ཡང་མིན་ན་རྦད་དེ་དེ་གང་ལྟར་ཁ་ལོ་དཔེ་སྒོར་སོར་རྒྱག་དགོས་བྱུང་བ་ཡིན་ན་ཨ་ནི་ར་ཤི་ཡ་ལ་དཔེ་དཀའ་ངལ་འཕྲད་ལ། ད་དོ་ཆེར་དཀའ་ངལ་ག་འཕྲད་ན་ཨ་ནི་འདི་གི་ཤུགས་ལ་ད་དོ་གང་ལྟར་ར་ཤི་ཡའི་མཚོན་ཆ་ག་ནས་དབོར་རེད་ལབ་ན་ཨ་ནི་ཡང་མིན་ད་ལྟ་ང་ཚོ་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད་གི་ད་ང་ཚོ་ཡུཀ་རེན་ལྷོ་གི་ས་ཁུལ་ད་ལྟ་མ་རི་པུལ་དང་ད་ལྟ་མེ་ལི་ཊོ་པོལ་དེ་ནི་ག་ད་ལྟ་ང་ཚོ་ཤར་ཕྱོགས་ད་ལྟ་ཡུཀ་རེན་ཤར་དང་དེ་ཚོ་མར་བརྒྱུད་ནས་དབོར་རེད་ཅིག་ལམ་པ་ཅིག་རེད་བ། ཨ་ནི་དེ་ནི་དབོར་བའི་སྐབས་སུ་དེ་རྦད་དེ་དཔེ་ལྕགས་སྲིན་པ་ད་ག་རེ་ཟེར་ན་ཁེར་སོང་དང་ཚོ་འགྲམ་ཚོ་ལ་ད་ཁེར་སོང་དང་ཛ་ཕོ་རི་ཤི་ཡ་དེ་ཚོ་ནང་ལ་ཡུཀ་རེན་དམག་མི་དཔེ་མང་པོ་ཡོད་རེད་བ། འོ་ཁོང་ཚོ་གི་གཏོར་བའི་ཡང་མིན་ན་ཁོང་ཚོ་གི་དཔེ་ད་ལྟ་དེ་བཀག་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་ཡོང་བསྡད་ཀྱི་རེད་བ། འོ་དེ་གི་ད་ཐབས་ཤེས་དེ་དེ་གི་ག་ང་ཚོ་ཕེ་ད་ལམ་པ་དེ་མི་ད་གང་ལྟར་དཀའ་ལས་ཤོར་རེད་བ། ཨ་ནི་དེ་ལམ་པ་གཉིས་པ་དེ་ག་ལབ་ན་ད་མཚོ་གྲུ་དང་ཨ་ནི་གནམ་གྲུ་བརྒྱུད་ནས་དབོར་རེད་ལབ་རེད་བ། ཨ་ནི་མཚོ་གྲུ་དང་གནམ་གྲུ་བརྒྱུད་ནས་དབོར་རེད་དེ་ལ་ཡང་ད་གང་ལྟར་ཕེ་ང་ཚོ་གི་གཏོར་བའི་ཉེན་ཁ་གང་ལྟར་ཤུགས་ཆེ་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་འདི་གི་ཟམ་པ་དེ་ར་ཤི་ཡ་ལ་ཧང་སང་གལ་ཆེ་ཆགས་བསྡད་ཀྱི་ཡོད། རྡོག་རྡོག་བཤད་ན་གང་ལྟར་ཉི་མ་གཅིག་ད་ལྟ་ཡུཀ་རེན་ཙམ་མ་ཡིན་པ་དཔེར་ན་ད་ང་ཚོ་ད་དཔེ་ཆ་ཚོ་བཞག་ན་ངས་ད་ལྟ་ཁ་ས་ནེ་ཊོ་དང་ད་ལྟ་ར་ཤི་ཡ་གཉིས་གང་ལྟར་དམག་སོར་ཤོར་ཨ་ནི་དེའི་སྐབས་སུ་ནེ་ཊོ་གི་ནས་ཁྲི་མི་ཡ་ཟ་ག་ཡོང་སྐབས་སུ་ད་ཁྲི་མི་ཡ་འདི་ནས་ཀྱི་ར་ཤི་ཡའི་དམག་མི་ད་ལྟ་མཚོན་ཆ་དགོས་ཀྱི་རེད། མཚོན་ཆ་མེད་ན་གང་དམག་ཁོ་རྒྱག་ཐུབ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ལམ་པ་དེ་འདྲ་གལ་ཆེ་ཆགས་རེད་བ། ཨ་ནི་དེ་འདྲ་གལ་ཆེ་ཆགས་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་ཡུཀ་རེན་གྱི་ནས་དེ་ལ་མགོ་ནས་མགོ་ནས་གཏོར་སྐྱོན་བཏང་རེད་བ། ཨ་ནི་དེ་ད་ལྟ་ཁ་ས་ད་ལྟ་མགོ་ནས་མགོ་ནས་གཏོར་སྐྱོན་བཏང་ཙམ་མ་ཟད་ཨ་ནི་འདིའི་གང་ལྟར་ཟམ་པ་དེ་གཏོར་བའི་དེ་གི་འཁྲིས་ནས་ཕྱོགས་གཅིག་ནས་གང་ལྟར་ཡུཀ་རེན་གྱི་ནས་གང་ལྟར་པུ་ཏིན་གྱི་གདོང་པ་དེ་གང་ལྟར་ཏིག་གང་ལྟར་ད་མེད་པ་བཟོ་ཡང་མིན་པུ་ཏིན་ཏིག་ངོ་ཚ་བོ་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད། ད་འདི་ག་རེ་ཟེར་ན་ཨ་ནི་དེ་འདྲས་ཀྱི་ཟམ་པ་གལ་ཆེ་བོ་གཅིག་ཡང་ད་ར་ཤི་ཡའི་ངོས་ནས་སྲུང་སྐྱོབ་བྱེད་ཐུབ་མི་འདུག་ལ་ད་རེད་བ། ད་ག་རེ་ཟེར་འདི་ཟམ་པ་དེ་རྦད་དེ་གང་ལྟར་མཚོན་ཆ་དབོར་ཡས་ཀྱི་ཡིན་ནའང་རེད། ཨ་ནི་རྦད་དེ་སྤྱིར་བཏང་ང་ཚོ་ཅ་ལག་དབོར་ཡས་ཙམ་མ་ཡིན་པ་ཨ་ནི་དེ་གི་ཟམ་པ་དེ་གི་གང་ལྟར་ད་ཁྲི་མི་ཡ་ལབ་མཁན་དེ་ར་ཤི་ཡའི་ཆ་ཤས་ཡིན་ད་ལབ་མཁན་དེ་འདྲས་ཀྱི་གང་ལྟར་ཕའི་རྟགས་མཚན་ཤུགས་ཆེ་བོ་སྟོན་གྱི་མཚོན་རྟགས་གང་ལྟར་ད་ག་རེ་ཟེར་ན་ད་དེ་ད་ལྟ་སྔོན་མ་ལ་ད་2014་ལ་ད་ལྟ་ར་ཤི་ཡའི་ཁྲི་མི་ཡ་ས་ཁུལ་དེའི་སྐབས་སུ་ཁྲི་མི་ཡ་དང་ད་ལྟ་ར་ཤི་ཡའི་སྐམ་ས་ཆེན་མོ་གཉིས་བར་ལ་གལ་དེ་རེད་ཀྱི་ཕར་འབྲེལ་བ་དེ་ལ་གལ་ཡོད་མ་རེད་བ། དེའི་སྐབས་སུ་དཔེར་ན་ད་ཡུཀ་རེན་ལྷོ་གི་ས་ཁུལ་ཚང་མ་ཡུཀ་རེན་ལ་མེད་ད་ལྟ་དེའི་སྐབས་སུ་ར་ཤི་ཡ་གལ་ས་ཡོད་མ་རེད་བ། འོ་དེ་ལ་སོགས་དེའི་སྐབས་སུ་གང་ལྟར་ཁྲི་མི་ཡ་དེ་ཁོ་ཡུཀ་རེན་ལ་ཡ་ཐིག་བསྡད་པ་མ་གཏོགས་ར་ཤི་ཡ་ལ་གལ་འབྲེལ་བ་མེད་རེད་བ། དེ་ནས་2014་རྗེས་ལ་ད་ར་ཤི་ཡའི་ངོས་ནས་ཟ་ཚར་རྗེས་ལ་ཨ་ནི་ཟ་ཚར་རྗེས་ལ་ཨ་ནི་པུ་ཏིན་གྱིས་ནས་དེའི་ཟམ་པ་དེ་རྒྱག་དགོས་རེད་བ། འདིའི་ཟམ་པ་དེ་རྒྱག་གི་གནད་འགག་ག་དུས་ལབ་ན། ཕྱོགས་གཅིག་ནས་མཚོན་ཆ་དང་ཅ་ལག་དབོར་ས། ཕྱོགས་གཅིག་ནས་གང་ལྟར་ད་འོ་ང་ཚོ་ར་ཤི་ཡའི་སྐམ་ས་ཆེན་པོ་དང་དེ་ཐིག་གི་ཡོད་ད། འོ་དེ་འདྲ་སོང་ན་ནི་གང་ལྟར་ཕྱོགས་གཅིག་ནས་ད་ང་ཚོ་ཉེ་བོ་བཟོ་ཡ་བཟོ་ཡ་ཞིག་ཉེ་བོ་བཟོ་ཡ་བཟོ་ཡ་ཞིག་ད་ནི་དེ་ཁོང་ཚོ་གི་གང་ལྟར་ཟེར་རེད་བ། འོ་དེ་ཚོ་གནད་འགག་དེ་སྐབས་སུ་འདི་ཟམ་པ་དེ་གལ་ཆེ་བོ་ཞེ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་མཉམ་དུ་རུང་ད་ལྟ་ངས་ཏིག་ཙམ་ད་དེ་ག་རེ་ཟེར་ད་དེ། ད་ལྟ་འདི་གི་ཟམ་པ་དེ་ད་ལྟ་ར་ཤི་ཡའི་སྐམ་ས་ཆེན་མོ་དང་ཡུཀ་རེན་གཉིས་བར་ལ་ཁ་ས་དེ་ཁྲི་མི་ཡ་ནས་ཐུག་པའི་དེ་ད་རུང་གལ་ཆེ་བ་ངས་དེ་དཔེ་ཅན་ཞིག་སྤྲད་པ་ཡིན་ན། ཨ་ནི་དཔེར་ན་ད་ལྟ་ང་ཚོ་སྔོན་མ་ད་ལྟ་རྒྱ་ནག་ནང་ལ་ད་དེ་སྲིད་ཁ་ས་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སླེབས་ཚར་རེད་རྗེས་ལ། ཨ་ནི་ཁོ་གི་ངོས་ནས་གང་ལྟར་ཧོང་ཀོང་ནང་ལ་དེ་གང་ལྟར་ད་ཁྲིམས་དེ་ཚོ་དམ་པོ་བཏང་ང་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ད་ཧོང་ཀོང་ལ་སྔོན་མ་ད་ལྟ་དབྱིན་ཇི་དང་རྒྱ་ནག་གཉིས་བར་ལ་དེ་འདྲ་གི་ད་ང་ཚོ་ཆིངས་ཡིག་སོགས་བཞག་ཅིང་ཧོང་ཀོང་ལ་དམིགས་བསལ་གྱི་དེ་འདྲ་གི་ཐོབ་ཐང་སྤྲད་རེད་བ། འོ་དེའི་ཐོབ་ཐང་དེ་ད་ཚང་མ་མེད་པ་བཟོ་ཡས། ད་རྡོག་རྡོག་བཤད་ན་གང་ལྟར་ཧོང་ཀོང་དེ་རྦད་དེ་རྒྱ་ནག་འོག་ལ་བཅུག་པའི་ཆེད་དུ། ཨ་ནི་ཁོང་ཚོའི་ངོས་ནས་ཧོང་ཀོང་དང་ད་ལྟ་དེ་རྒྱ་ནག་གཉིས་བར་ལ་ཟམ་པ་ག་ཚོད་ཞེ་ན་སུ་བརྒྱབ་འདུག་བ། ད་སྤྱིར་བཏང་འདི་གི་ཟམ་པ་དེ་ང་ཚོ་མི་སྤྱིར་བཏང་དཀྱུས་མ་ཞིག་ལྟ་བ་ན་འོ་དེ་ད་གལ་མི་འདུག་དེ་ཅ་ལག་དབོར་ས་དང་མི་འགྲོ་ས་རེད་བསམ་གྱི་ཡོད་རེད། དེ་ཡིན་ན་ཆབ་སྲིད་རང་ཆབ་སྲིད་གང་ལྟ་བ་ན་འདི་དཔེ་གལ་ཆེ་རྡོག་རྡོག་དེ་གང་ལྟར་ད་ག་ལེ་ག་ལེ་ཧོང་ཀོང་ཡང་ཚང་མ་རྒྱ་ནག་བཅུག་པའི་ཐབས་ཤེས་བྱེད་ཀྱི་འདུག་བ། འོ་དེ་ནང་ལྟར་གྱི་ད་ལྟ་འདི་ག་རེ་ཟེར་ར་ཤི་ཡའི་སྐམ་ས་ཆེན་པོ་དང་ད་ཁྲི་མི་ཡ་གཉིས་ཐུག་པའི་ཟམ་པ་དང་དེ་ཚོའི་གལ་ཆེ་ཆགས་བསྡད་ཡོད་རེད་བ། འོ་དེ་གོ་གནད་འགག་ཅིག་ལ་གཞིགས་བྱས་ད་འདི་ཆར་ཡུཀ་རེན་ཁྱེར་ནས་འགོ་ནས་འགོ་ནས་གཏོར་སྐྱོན་བཏང་ན་འདི་གི་ཡང་ཕྱོགས་གཅིག་ནས་པུ་ཏིན་ཡང་ག་ད་འདི་ངོ་ཚ་བོ་ཆགས་ཡ་དེ་འདྲའི་ག་ད་གནད་འགག་སོགས་ལ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་མ་སོང་ད་དགོང་ད་ཡུཀ་རེན་ཁྱེར་ནས་འགོ་ནས་ཨ་ནི་འདི་ཟམ་པ་དེ་གཏོར་སྐྱོན་ཞིག་བཏང་ཤར་བ། ཨ་ནི་འདི་གཏོར་སྐྱོན་བཏང་ཡ་དེ་ལ་ད་ར་ཤི་ཡའི་ངོས་ནས་གང་ལྟར་ཁས་ལེན་ཞེད་སྣང་ཚ་བོ་ཞིག་ལོག་གིན་ད་དེ་རིང་ད་གསལ་བོ་གསལ་རྐྱང་ལབ་ཤར་བ། ད་ཡིན་ན་ཁས་ལེན་ག་རེ་ལོག་གིན་མིན་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་ར་ཅིག་ཆགས་བསྡད་འདུག་བ། དེ་ཆ་ནས་ཡང་དེ་མཉམ་དུ་ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་ཏེ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ཝེག་ནེར་གྱི་ངོས་ནས་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནེར་གྱི་ངོས་ནས་ད་ལྟ་ར་ཤི་ཡའི་གཞུང་ལ་དེ་རིགས་ཀྱི་ད་གྱེན་ལོག་སོགས་ལ་བྱས། ཨ་ནི་དེ་གྱེན་ལོག་བྱས་ཚར་རེད་རྗེས་ལ་ཨ་ནི་གང་ལྟར་ཁོ་ཚོ་དེ་གྱེན་ལོག་དེ་ལམ་ལྷོང་སོགས་ལ་མ་འགྲོ་དེ་ནས་གང་ལྟར་ད་ཁོ་ཚོ་ཕེ་ད་ལྟ་བེ་ལ་རུ་གི་ནང་ལ་དེ་འདྲ་གི་སྐྱབས་བཅོལ་སོགས་ལ་གང་ལྟར་ཅིག་འགྲོ་ཡ་ཅིག་ད་མཐའ་མ་དེར་ཆགས་སོང་ཨ། ཨ་ནི་དེ་སྐྱབས་བཅོལ་འགྲོ་བ་དང་དེ་ཅང་ནི་མཐའ་མ་དེར་གང་ལྟར་ད་བེ་ལ་རུ་དང་པོ་ལན་གཉིས་བར་ལ་རྙོག་དྲ་ཞེ་པོ་སླེབས་སོང་། གང་ལྟར་ཁོ་གཉིས་བར་ལ་ཕེ་ས་མཚམས་ནང་ལ་དེ་སྡིགས་ར་སོགས་ལ་སྤྲད་དང་ས་མཚམས་ནང་ལ་དེ་འདྲ་གི་ད་དམག་ཤོར་ཡ་གི་དེ་འདྲ་གང་ལྟར་ད་ཕེ་རྟགས་མཚན་གྱི་སོགས་ལ་ཞེ་པོ་ཞིག་གང་མང་པོ་ཞིག་སླེབས་སོང་ཨ། འོ་དེ་སླེབས་པ་ལ་བརྟེན་བྱས་ཨ་ནི་ད་ད་མདང་དགོང་ཐོག་ལ་ད་ང་ཚོ་ཕྱི་ཟླ་8་པ་གི་ཚེས་དེ་ད་ད་ག་རེ་ཟེར་དེ་11་དེ་ཚོ་ནང་ལ་ཨ་ནི་ད་པོ་ལན་གྱི་ངོས་ནས་ཨ་ནི་ད་ལྟ་པོ་ལན་དང་བེ་ལ་རུ་སི་ནང་ལ་ད་དམག་མི་ཁྲི་གཅིག་དབོར་ཡོད་ད། རེད་བ། ད་ད་སྤྱིར་བཏང་ཁ་སང་དུ་དང་པོ་ད་ལྟ་ཝེག་ནེར་སླེབས་ཚར་སའི་སྐབས་སུ་ད་དམག་མི་100་དམག་མི་1000་སོགས་ག་འདི་དབོར་གྱི་མ་རེད་བ། ད་ཡིན་ན་ད་ལྟའི་ཆར་པོ་ལན་གྱི་ངོས་ནས་དམག་མི་ཁྲི་གཅིག་དབོར་ཚར་རེད་བ། འོ་དེའི་དམག་མི་ཁྲི་གཅིག་དབོར་ཡ་དེ་གི་ཤུགས་ལ་ད་གང་ལྟར་བས་དེ། ད་བས་དེ་གང་ལྟར་བེ་ལ་རུ་དང་ད་ལྟ་ཝེག་ནེར་གྱི་པོ་ལན་ནས་བཙན་འཛུལ་སོགས་བྱེད་ཀྱི་ཡིན་ན་མིན་ན་གང་ལྟར་པོ་ལན་གྱི་དམག་རྒྱག་ག་ཡི་གང་ལྟར་རྣམ་འགྱུར་གསལ་བོ་གསལ་རྐྱང་དེ་ལ་ད་དམག་མི་ཁྲི་གཅིག་བཏང་སྐབས་སུ་གང་ལྟར་ད་བས་དེ་ང་ཚོ་གྲ་སྒྲིག་གཙང་མ་གཙང་རྐྱང་ཡིན་ལབ་ཡོད་རེད་བ། ད་དེ་ཡང་བས་དེ་གི་དམག་མི་ཁྲི་གཅིག་ནང་ལོགས་ལ་ཨ་ནི་དམག་མི་4000་དེ་ད་གང་ལྟར་ད་ལྟའི་ཆར་ཕེ་ད་ང་ཚོ་ས་མཚམས་ནང་ལ་དེ་འདྲ་གི་ད་པོ་ལན་གྱི་ས་མཚམས་སྲུང་སྡོད་མཁན་གྱི་དམག་མི་ད་སྤྱིར་བཏང་གི་ནམ་རྒྱུན་བསྡད་མཁན་རེད་བ། འོ་ཁོང་ཚོ་ལ་རོགས་པ་བྱེད་མཁན་ད་དམག་མི་4000་རེད་བ། ཨ་ནི་དེ་ནས་དམག་མི་6000་དེ་ད་གང་ལྟར་ང་ཚོ་ཁ་ལོ་ང་ཚོ་པའི་མཚོན་ཆ་དང་མ་སོང་ན་གང་ལྟར་ཕེ་ན་ད་བས་དེ་ཉར་བྱ་ད་བེད་སྤྱོད་བཏང་ཆོག་ཆོག་གལ་སྲིད་པོ་ལན་དང་བེ་ལ་རུ་གཉིས་དམག་ཤོར་ཡོད་ན་ཨ་ནི་6000་དེ་ལམ་སང་བཏང་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་ལྟའི་ཆར་ཕེ་གྲ་སྒྲིག་གི་བཟོ་ལྟ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་བྱས་རེད་བ་ཅིག་གང་ལྟར་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་ད་ལྟ་འདི་ག་རེ་ཟེར་ན་འདི་པོ་ལན་གྱི་ནས་ཡང་དེ་འདྲའི་གི་དམག་མི་ཁྲི་གཅིག་བཀྲམ་ཡ་འདི་ག་ལ་ཡང་འགྲེལ་བཤད་གོ་ད་ལྟ་པོ་ལན་གཞུང་ངོས་ནས་འགྲེལ་བཤད་ག་གི་ལ་ན་ཨ་ནི་ད་དེ་གང་ལྟར་པོ་ལན་གྱི་ནས་དེ་འདྲའི་གི་ད་པོ་ལན་ལ་དཀའ་ངལ་འཕྲད་མཁན་ཡང་མིན་པོ་ལན་ལ་བརྙས་བཙལ་མཁན་གྱི་གང་ལྟར་ད་ཕེ་དགྲ་བོ་ལ་གོ་ད་དགྲ་བོ་རྡོག་རྡོག་བྱས་ན་བེ་ལ་རུ་དང་ར་ཤི་ཡ་ལ་བ། འོ་ཁོང་ཚོ་ལ་ཕར་ཞེད་སྣང་སྤྲད་ཡའི་ཆེད་དུ་ཨ་ནི་འདི་གི་དམག་མི་ཁྲི་གཅིག་དེ་བཏང་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་ཕེ་ཁོང་ཚོ་གི་འགྲེལ་བཤད་སོགས་ཀྱི་གང་ལྟར་རྒྱག་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་ད་ལྟའི་ཆར་པོ་ལན་གྱི་ངོས་ནས་གང་ལྟར་ད་རྣམ་འགྱུར་བས་དེ་ཧྲག་ཧྲག་ཐག་ག་ང་ཚོ་ད་ཧྲག་ཐག་ཆོད་འདྲ་བོ་ཞིག་གང་ལྟར་ད་ལྟའི་ཆར་ཕར་བསྟན་འདྲ་བོ་ཅིག་ཆགས་འདུག་བ། ད་ཇི་ལྟར་ད་ལྟ་ང་ཚོ་ཁ་སང་དུ་ད་ལྟ་ང་ཚོ་བེ་ལ་རུ་སྲིད་འཛིན་ལུ་ཀ་ཤེན་ཀོ་གི་ངོས་ནས་ཡང་ཏིག་བས་དེ་ད་སྐད་ཆ་ད་ཏིག་ག་ལ་ང་ཚོ་གི་ད་ཨིན་ཇི་སྐད་དུ་མ་སོང་ཇོག་སོ་ར་ཡང་ཏིག་ཆོབ་ཚ་བོ་འདྲ་བོ་ཅིག་ག་ནས་ཁོས་བས་དེ་ལབ་ག་ལ་ཟེར་ན་བས་དེ་ཝེག་ནེར་དེ་ཚོ་བས་དེ་པོ་ལན་ནང་ལ་འཛུལ་ཡས་འདུག་པོ་ལན་ནང་ལ་འགྲོ་ཡས་ཀྱི་པོ་ལན་ནང་ལ་གང་ལྟར་ས་མཚམས་ནང་ལ་འཛུལ་ཡས་ཀྱི་འདོད་པ་འདུག་འདུག་དེ་འདྲའི་ཁོས་སྐད་ཆ་ལུ་ཀ་ཤེན་ཀོ་བཤད་རེད་བ། ད་ཡིན་ན་འདི་ཁོ་རང་གི་ད་ཁོ་མི་སྒེར་གྱི་སྐད་ཆ་མ་དེ་གང་ལྟར་གཞུང་འབྲེལ་དང་འབྲེལ་བ་མེད་དོ། དེ་འདྲ་གི་གཞུང་འབྲེལ་དང་འབྲེལ་བ་མེད་ཟེར་དེ་འདྲ་གི་གང་ལྟར་ད་འགྲེལ་བཤད་སོགས་ཀྱི་རྒྱག་ཡ་རྒྱག་དེ་ཡིན་ན་ཁ་སང་དུ་གང་ལྟར་དེ་རིང་མི་གལ་ཆེ་སྐད་ཆ་བཤད་སྐབས་སུ་ཨ་ནི་ཁོ་ཡང་ཁ་སང་དུ་ཏིས་གང་ལྟར་བས་དེ་རྫིག་པོ་གི་སོ་ར་གང་ལྟར་ཏིས་བས་དེ་གང་ལྟར་པོ་ལན་ལ་དེ་འདྲ་གི་ད་སྡིགས་ར་སོགས་ལ་སྤྲད་རེད། ཡིན་ན་ད་ལྟའི་ཆར་པོ་ལན་གྱི་ནས་དེ་འདྲའི་གང་ལྟར་ད་ཕེ་གང་ལྟར་ད་ཁ་ལོ་ད་གཉའ་ཞུམ་མེད་རྩ་བ་ཉིད་མེད་བ་དེ་ལས་ལྡོག་སྟེ་བས་དེ་གང་ལྟར་ཚུར་གཅིག་བྱས་ན་ཕར་གཉིས་བྱས་ན་ད་ག་རང་གང་ལྟར་ཕེ་བྱེད་སྟངས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཅིག་གང་ལྟར་པོ་ལན་འདྲ་བོ་ཞིག་ན་ཡང་ག་རེ་ཟེར་ན་ད་རྒྱབ་ལོགས་དེ་རེད། ད་ང་ཚོ་འདི་ག་རེ་ཟེར་ཨ་རི་ཡོད་རོགས་གང་ལྟར་ཨ་རི་གི་ནས་གང་ལྟར་ད་པོ་ལན་ད་གང་ལྟར་རྡོག་རྡོག་ཤོད་ན་གང་ལྟར་སྔོན་མ་2014་ནས་14་སྐབས་སུ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་རྙོག་དྲ་བྱུང་ཡང་དེ་གི་རྗེས་ལ་ད་ལྟ་ད་ག་རེ་ཟེར་ང་ཚོ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ད་ལྟ་ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་ཟ་རུ་བ། འོ་དེ་ཟ་ཚར་རྗེས་ནས་ཨ་ནི་གང་ལྟར་རེད་ད་ལྟ་ཨ་རིའི་ནང་རེད་ཡང་མ་གང་ལྟར་ཨ་རིའི་འགོ་ཁྲིད་ནེ་ཊོ་གིས་ནས་གང་ལྟར་ཡུཀ་རེན་ད་ཞེ་བོ་ཞིག་བསད་ཡ། ད་ཡུཀ་རེན་གྱི་དམག་མི་ལ་སྦྱོང་བརྡར་སྤྲད་མཚོན་ཆ་སྤྲད་གང་ལྟར་ད་ད་ལྟ་ད་2014་ནས་2022་བར་བསད་ཡ་བ། འོ་དེ་ནང་ལྟར་གྱི་ད་ལྟའི་ཆར་ད་ལྟ་ཨ་རི་གིས་ནས་གང་ལྟར་པོ་ལན་སོགས་དེ་ཡང་མ་ན་པོ་ལན་ལ་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བོ་ཞེ་བོ་བྱེད་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ནི་པོ་ལན་གྱིས་ནས་རྫིག་པོ་སོགས་ལ་འཁྲབ་པའི་ནང་གཅིག་བྱས་ན་གང་ལྟར་རྒྱབ་ལོགས་ལ་གང་ལྟར་པ་ལགས་ཡོད་རེད་བ། འོ་དེ་འདྲ་གི་གནད་འགག་ཅིག་ལ་ཞིག་ད་ལྟའི་ཆར་གང་ལྟར་པོ་ལན་གྱིས་ནས་དེ་འདྲ་བྱས་རེད་བ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ད་ལྟ་ང་ཚོ་པོ་ལན་དང་ད་ལྟ་བེ་ལ་རུ་དང་ར་ཤི་ཡ་དེ་རྙོག་དྲ་དེ་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ཙམ་མ་ཡིན་པ། ཨ་ནི་ཁོང་ཚོ་གི་རྙོག་དྲ་དེ་གང་ལྟར་སྔོན་མ་རང་ནས་ཡ་ད་དཔེར་ན་ད་ང་ཚོ་ད་ལྟ་ར་ཤི་ཡ་དང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ལྟ་བེ་ལ་རུ་སྲིད་འཛིན་ལུ་ཀ་ཤེན་ཀོ་གི་ངོས་ནས་ཨ་ནི་པོ་ལན་ལ་དཀའ་ངལ་སྤྲད། ཡང་ན་པོ་ལན་ལ་གཉིས་རྩ་ག་ཡི་ཁོང་ཚོ་གི་ཕའི་ལག་ཆ་ཡག་ཤོས་དེ་ག་རེ་ཟེར་ན་ཨ་ནི་སྐྱབས་བཅོལ་རེད་བ། ཨ་ནི་ཨ་ཧྥེ་རི་ཀ་དང་ཁ་ཆེ་ལུང་པ་གི་སྐྱབས་བཅོལ་མང་པོ་ཞེ་པོ་ཞིག་སྐྱེལ་ཨ་ནི་དུས་མཚམས་པོ་ལན་ས་ལ་བཏང་ཤེས་རེད་བ། འོ་དེ་འདྲ་གི་རྙོག་དྲ་ཞིག་སྔོན་མ་རང་ཡོང་བསྡད་རེད་བ། ཡོང་བསྡད་རེད་བ། ཨ་ནི་དེ་རྙོག་དྲ་སྔོན་མ་ཡོད་ཙང་ད་ད་ལྟའི་ཆ་ལ་ད་ར་ཤི་ཡ་ཡུཀ་རེན་དམག་ཤོར་དེ་ག་ད་ད་ཕའི་རྙོག་དྲ་མང་པོ་ཡོང་བསྡད་རེད་བ། འོ་དེ་ཚོ་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ག་ད་པོ་ལན་གྱི་ན་དེ་འདྲའི་ག་ད་ད་ཕའི་རྣམ་འགྱུར་དྲག་པོ་ར་བསྟན་ཆེད་དུ་བ། ད་ཡིན་ན་དེ་བལྟས་པ་ནང་ལྟར་གྱི་ཡང་དེ་ད་ང་ཚོ་བེ་ལ་རུ་དང་དེ་ད་ཡང་ར་ཤི་ཡའི་ངོས་ནས་ད་ག་རེ་ར་བྱེད་ཀྱི་མིན་ད་ང་ཚོ་སང་ཉིན་ནང་ལྟ་ཡ་ར་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་མཐའ་མ་དེར་ད་ལྟ་ང་ཚོ་ད་ལྟ་པོ་ལན་བེ་ལ་རུ་ད་ལྟ་ར་ཤི་ཡ་ད་ལྟ་ཝེག་ནེ་དང་ཝེག་ནེ་དང་ཁོ་ཚོ་འབྲེལ་ཡོད་ད་གང་ལྟར་དེ་གནད་དོན་འདི་སྐོར་ལ་ཡང་ང་ཚོ་ཐུང་ཐུང་ཞིག་ག་རེ་གོ་སོང་ལབ་ན། ཨ་ནི་ད་འདི་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ཝེག་ནེར་གྱི་དམག་མི་དེ་གང་ལྟར་བེ་ལ་རུ་ནང་ལ་དེ་འདྲ་གི་ད་སྐྱབས་བཅོལ་བཟོ་ར་དེ་ཨ་ནི་སྐྱབས་བཅོལ་བཟོ་ར་དེ་ཡོད་མ་ཟད་གང་ལྟར་ད་བེ་ལ་རུ་གཞུང་གི་ནས་ཁོ་ཚོ་ལ་བའི་དམག་སྒར་བཟོ་ཡང་སྤྲད་ཡོད་དེ་འདྲའི་གང་ལྟར་ད་བའི་གནས་ཚུལ་མང་པོ་དེ་ཡིན་ར། དཔེར་ན་ད་དམག་སྒར་བཟོ་ཡོད་ཡོད་དེ་འདྲའི་གང་ལྟར་ང་ཚོ་བ་དེ་པར་བཟོ་ཡང་ད་ལྟ་ང་ཚོ་ད་བར་སྣང་ནང་ལ་ཡོད་དེ་འདྲའི་གི་ད་སེ་ཊ་ལའིཊ་གི་བེ་དེ་བརྒྱུད་ནས་གང་ལྟར་མཐོང་ཡ་ཞེ་པོ་ཅིག་ད་བྱུང་ཡོད་རེད་དེ། ཡང་ད་ལྟ་མདང་དགོང་ད་གནས་ཚུལ་ཁྱེར་སོང་ཅིག་ག་རེ་དེ་ལབ་ན་ཝེག་ནེར་ཚོགས་པ་དེ་བེ་ལ་རུ་ནས་ཕར་ད་ལྟ་ར་ཤི་ཡ་ལོག་འགྲོ་ཡི་འདུག་ལབ་རེད་བ། ཨ་ནི་དེ་ལོག་འགྲོའི་གནད་འགག་ག་འདུག་ལབ་ན། ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ཁོའི་ངོས་ནས་ཨ་ནི་ཝེག་ནེར་ལ་གང་ལྟར་དེ་འདྲའི་གི་འགྲོ་སོང་བཟོ་ར་བཏང་ཡ་མིན་པ་ཡིན་ན་རེད་མེད་ཡང་མིན་ན་གང་ལྟར་ཝེག་ནེར་ལ་གང་ལྟར་དེ་འདྲའི་ད་ཕེ་དེ་གང་ལྟར་ཆ་རྐྱེན་བཟོ་ར་གང་ལྟར་སྤྲད་ཀྱི་མིན་དེ་སྤྲད་ཀྱི་མིན་ལབ་དེ་འདྲ་ཅིག་ལབ་པ་ལ་བརྟེན་བྱས་ཨ་ནི་ཁོང་ཚོ་ད་ར་ཤི་ཡ་ལ་འགོ་འགྲོ་གི་འདུག་ལབ་ནས་དེ་འདྲའི་གི་གནས་ཚུལ་བཏང་ཡ་མདང་དགོང་ཐོག་ཅིག་དེ་འདི་འདུག་བ། འོ་དེ་ལ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ད་ཝེག་ནེར་གྱི་གང་ལྟར་ད་ང་ཚོ་གི་གཏམ་པོ་ལབ་དགོས་རེད། ཡང་མིན་ན་ཝེག་ནེར་གྱི་གཏམ་བརྗོད་ཅིག་དང་རྦད་དེ་ད་ཆེ་ཁྱད་མཚར་པོ་འདྲ་ཞེ་པོ་ཅིག་ཡོང་འདུག་རྡོག་རྡོག་བཤད་ན་ད་འདི་ངའི་གནས་ཚུལ་ག་རེ་ཡིན་མིན་ད་རུང་ཡང་ང་ཚོ་ཞེ་དྲག་གོ་ཞེ་དྲག་ཚད་མི་འདུག་བ། འོ་དེ་འདྲ་སོང་ད་ལྟ་ང་ཚོ་ད་ལྟ་ག་ཟེར་ན་འདི་ར་ཤི་ཡའི་དམག་མི་ཚོགས་པ་གཞན་ཚོ་ད་ཝེག་ནེར་སྐོར་ལ་ད་རུང་ད་ལྟ་ང་ཚོ་གཞི་ནས་ཉམས་ཞིབ་བྱས། ཨ་ནི་ད་རུང་གཞི་ནས་ད་ག་ད་ལྟ་གི་རེ་བ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་ཡང་དེ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་ནས་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་མདང་དགོང་དུ་ང་ཚོ་སྤྱི་ཟླ་8པ་གི་ད་ལྟ་ཚེས་11དེ་ཚོ་ནང་ལ་ཨ་ནི་ཡང་དེ་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ད་དེ་རིང་ང་ཚོ་ཡུཀ་རེན་གྱི་དེ་རིང་ད་ང་ཚོ་དཔོན་རིགས་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་ད་ལྟ་ཡུཀ་རེན་གྱི་ད་དེ་ང་ཚོ་འགོ་ཁྲིད་བཟོ་འདྲ་ཨ་ནི་དམིགས་སུ་བཀར་བྱས་དེ་གི་འགོ་ཁྲིད་དེ་ཚོ་གི་ལས་ཀ་གཙོ་བོ་དེ་ག་རེ་ལབ་ན། ཨ་ནི་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་དེ་འདྲ་གི་ད་ཡུཀ་རེན་གྱི་མི་མང་དཀྱུས་མ་མང་པོ་ཞེ་པོ་ཅིག་ད་གང་ལྟར་དམག་ལ་འགྲོ་ཡོད་རེད་བ། འོ་ཁོང་ཚོ་དེ་ཉིད་ཀྱི་དེ་འདྲའི་གང་ལྟར་ད་འགོ་ཁྲིད་ཡང་མིན་དེ་འདྲ་གི་དཔོན་རིགས་33ཙམ་ཅིག་ད་བཀག་ཉར་བྱས། ཡང་མིན་ཁོང་ཚོ་ཚང་མ་གང་ལྟར་འཛིན་བཟུང་བཟོ་འདྲ་བྱས་ཡིན་ལབ་རེད་བ། ཨ་ནི་ཁོང་ཚོ་འཛིན་བཟུང་བྱེད་ཀྱི་གནད་འགག་ག་འདུག་ལབ་ན། ཨ་ནི་ཁོང་ཚོ་གིས་ནི་གང་ལྟར་ལྐོག་ཟ་རུལ་སུངས་ཀྱི་དེ་འདྲ་གི་ད་ལས་ཀ་ཞེ་པོ་ཅིག་བྱས་ཤག་ལབ་རེད་བ། ད་དེ་ནང་ད་དུང་ལྐོག་ཟ་རུལ་སུངས་ཀྱི་ལས་ཀ་དེ་ག་འདྲ་ཞིག་ལབ་ན། ཨ་ནི་ཁོང་ཚོ་གིས་ནི་ད་ཕི་ཡ་དེ་འདྲ་དམག་མི་ཚོ་སྡུག་ག་འགྲོ་སྐབས་སུ་ཨ་ནི་དམག་མི་ཚང་མ་མི་མང་ལ་འགྲོ་ཁ་ཚ་དེ་ཁ་ཚ་མི་མང་ཚང་མ་དམག་མི་ལ་འགྲོ་ཡ་དད་པ་ཁེལ་ཡ་མ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་མི་མང་ཁ་ཤས་ཀྱིས་ངོས་ནས་ཨ་ནི་དེ་གི་དཔོན་པོ་ཚོ་ལ་པེ་ཤག་སྤྲད་བྱས། ཨ་ནི་སྐུ་མཁྱེན་ཁྱེད་ལ་པེ་ཤག་དེ་སྤྲད་དགོས། ཨ་ནི་ང་སྐུ་མཁྱེན་དམག་མི་ལ་བཏང་རོགས་མ་བྱེད་ལ་བཏང་མ་བཏང་རོགས་བྱེད་ལབ་ནས་དེ་འདྲའི་གང་ལྟར་ད་ཕའི་ཁ་ལོ་ད་ང་ཚོ་པའི་གནས་ཚུལ་དེ་འདྲ་བྱུང་བར་བརྟེན་བྱས། ཨ་ནི་ད་ལྟའི་ཆར་གང་ལྟར་ཛེ་ལན་སི་ཀི་གིས་ནི་དེ་འདྲའི་གི་ད་གང་ལྟར་དཔོན་རིགས་གལ་ཆེ་33ཙམ་ཅིག་གང་ལྟར་ད་ལྟའི་ཆར་ད་ཕའི་ཁ་ལོ་ང་ཚོ་ཡི་ད་དྲི་རྩད་བྱས་དང་བྱེད་བཞིན་པའི་སྒང་ལ་དེ་འདྲའི་གང་ལྟར་ཕའི་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ཕྱོགས་གཞན་མ་དེ་ནི་གང་ལྟར་ད་ལྟའི་ཆར་ད་ཛེ་ལན་སི་ཀི་གིས་ནི་གང་ལྟར་ད་ཨ་ནི་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་དཔོན་རིགས་དེ་ལྐོག་ཟ་རུལ་སུངས་པ་ཚང་མ་ཏག་ཏག་བཟོ་ཡི་ཡོད། དེ་འདྲའི་ག་ད་རྣམ་འགྱུར་ཅིག་གསལ་བོ་གསལ་རྐྱང་ཞིག་བསྟན་བསྡད་ཀྱི་ཡོད་རེད་བ། ད་དེ་ཡང་དཔེར་ན་ད་ལྟ་ང་ཚོ་ད་ལྐོག་ཟ་རུལ་སུངས་དང་འབྲེལ་ཡོད་ཐོག་ནས་ང་ཚོ་ཅིག་བཤད་པ་ཡིན་ན། ད་ལྟ་ཡུཀ་རེན་ལབ་མཁན་གྱི་རྒྱལ་ཁབ་དེ་འདྲ་བོ་ཆ་བཞག་ཡོད་ན། ཨ་ནི་ཡུ་རོབ་ནང་ལ་དེ་འདྲའི་ལྐོག་ཟ་རུལ་སུངས་མང་ཤོས་ཀྱི་དེ་རིགས་རྒྱལ་ཁབ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་ནང་ལ་ལྐོག་ཟ་རུལ་སུངས་ཡོད་འདི་དཀའ་ངལ་ཅིག་ག་རེ་ལབ་ན། ཨ་ནི་ཡུཀ་རེན་འདྲ་བོ་ཆ་བཞག་ན་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་འཛུལ་ཡས་ཀྱི་འདོད་པ་ཞེ་པོ་ཡོད་རེད་བ། འདི་ཡོད་པ་ཙམ་མ་ཟད་ཁོང་ཚོས་སྙན་ཞུ་སོགས་རང་བརྒྱབ་རེད་བ། ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ནང་འཛུལ་ཡས་ལ་ཆ་རྐྱེན་གལ་ཆེ་ཤོས་ཤིག་ག་རེ་ཟེར་ན། ཨ་ནི་རྒྱལ་ཁབ་ནང་ལ་ལྐོག་ཟ་རུལ་སུངས་ལ་ཞེ་དྲག་ཡོང་ཆོག་གི་མ་རེད། ད་རྦད་དེ་མེད་པ་ད་བཟོ་ཐུབ་མ་རེད། ཡིན་ན་རྦད་དེ་ལྐོག་ཟ་རུལ་སུངས་ཞེད་སྣང་ཚ་པོ་ད་ཡོང་ཆོག་གི་ཡོད་མ་རེད་བ། འོ་དེ་ཚོ་གནད་འགག་ཅིག་ལ་གཞིགས་བྱས་ནས་ད་ལྟའི་ཆར་ད་ཛེ་ལན་སི་ཀི་གིས་ནས་གང་ལྟར་ད་ཕྱོགས་གཞན་མ་ཅིག་ནས་ཨ་ནི་ཛེ་ལན་སི་ཀི་ཁོ་རང་གི་དབང་ཆ་དེ་གང་ལྟར་དེ་ཞེད་སྣང་ཚ་པོ་གང་ལྟར་ད་ཛེ་ལན་སི་ཀི་ཁོ་རང་ད་རུང་ཡང་རྦད་དེ་ག་ལ་ད་ཛེ་ལན་སི་ཀི་ཁོ་རང་ལག་པ་ལ་ད་རུང་དབང་ཆ་ཤུགས་ཆེ་བོ་ཡོད་པའི་དེ་འདྲའི་རྣམ་འགྱུར་ཅིག་བསྟན་གྱི་རེད་བ། ཨ་ནི་ཕྱོགས་གཞན་མ་ཅིག་ནས་གང་ལྟར་ད་ཕའི་གང་ལྟར་ལྐོག་ཟ་རུལ་སུངས་བྱེད་མཁན་ཚང་མ་ཏག་ཏག་བསད་བྱས་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་ལ་གང་ལྟར་ད་འཛུལ་བའི་གི་དེ་འདྲའི་གང་ལྟར་ད་ཕའི་ཁ་ལོ་ང་ཚོ་ཡི་ད་ཁོ་རང་གི་གྲ་སྒྲིག་སོགས་ཡང་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ད་ཕའི་རྣམ་འགྱུར་སོགས་བསྟན་ཤག་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་མདང་དགོང་ད་དེ་འདྲའི་གི་གང་ལྟར་དཔོན་རིགས་གལ་ཆེ་33ཙམ་ཅིག་གང་ལྟར་ཏག་ཏག་བསད་བཞག་རེད་བ། ཨ་ནི་དེ་ཟེར་བ་ཙམ་ལ་ད་ལྟའི་ཆར་གང་ལྟར་ད་ཡུཀ་རེན་གྱི་ས་ཁུལ་ཁ་ཤས་ནང་ལ་ཨ་ནི་མི་མང་དཀྱུས་མ་ཡང་དམག་མི་ལ་བསྡད་འདུག་ད་ལྟ་དེ་ཚེ་ཐུང་ཐུང་ཅིག་ལ་མཚམས་བཞག་གི་ལབ་ནས་དེ་འདྲའི་ཡང་ཕའི་ད་གནས་ཚུལ་སོགས་ཅིག་ཡོང་བསྡད་འདུག་བ། དེ་ཆ་ནས་དེ་ནི་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་ནས་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་ལྟ་ད་ཁ་སང་ད་ལྟ་ངས་བརྙན་ཐུང་ད་ལྟ་427གི་ནང་གི་སྐད་ཆ་ག་རེ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ ད་ལྟ་དབྱིན་ཇི་དང་ད་ལྟ་ཧྥ་རན་སི་གི་ནས་དེ་འདྲ་གི་ད་ཕར་ཐག་རིང་པོ་ལ་གཏོར་ཐུབ་མཁན་གྱི་དེ་འདྲའི་མཚོན་ཆ་ག་ལ་གང་འཚམ་ཅིག་ཕར་ཡུཀ་རེན་ལ་བཏང་སོང་བ། འོ་ད་དེ་འདྲ་བོ་ཅིག་ད་ལྟའི་ཆར་ད་འཇར་མ་ནི་གི་ནས་ག་ད་དེ་འདྲ་གི་བཏང་ཡའི་ཐབས་ཤེས་ཅིག་བྱེད་ཀྱི་འདུག་ཟེར་ངས་སྐད་ཆ་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ད་ལྟ་འཇར་མ་ནི་གི་ནས་དེ་གི་མཚོན་ཆ་དེ་ག་ལ་གང་འཚམ་ད་ག་ད་བཏང་ཡ་ཡིན་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་དེ་བཏང་ཡ་ཡིན་ན་ཡང་ད་ལྟ་འཇར་མ་ནི་གི་ནས་དེ་མཚོན་ཆ་དེ་མ་བཏང་གི་སྔོན་ལ་འདི་གི་མཚོན་ཆ་དེ་བསྐྱར་གསོ་བཟོ་རེ་བྱས་བསྐྱར་བྱེད་རུ་བ། ཨ་འདི་བསྐྱར་བྱེད་ག་རེ་བྱེད་ལབ་ན་ཨ་འདི་གི་མཚོན་ཆ་འདི་གི་ཕར་གང་ལྟར་ད་འཕུར་ཚད་བྱེད་རུ་བ། འོ་དེ་ཏིས་ད་གང་ལྟར་ཉུང་རུ་བཏང་ཞིག་དཔེར་ན་ད་འདི་མཚོན་ཆ་ཁོ་རང་གི་སྤྱིར་བཏང་འཕུར་ཚད་ཀི་ལོ་མི་ཊར་500་ཡིན་པ་ན་ཨ་འདི་ཕར་ཅིག་ད་ཀི་ལོ་མི་ཊར་400 300་དེ་འདྲ་འདྲ་བོ་ཞིག་གང་ལྟར་ཁོ་ཚོ་ཡིས་ད་བསྐྱར་བྱེད་བྱེད་རུ་བ། འོ་དེ་བསྐྱར་བྱེད་བྱེད་ས་ཆ་ཨ་ནི་ཁོ་ཚོ་ཡིས་བཏང་གི་ཡོད་དེར་གནས་ཚུལ་ཅིག་ཡོང་དེ་རུ་བ། ད་དེ་ཡང་དེ་བསྐྱར་བྱེད་བྱེད་ཀྱི་གནད་འགག་གོ་དུས་ལ་ན་ཨ་ནི་ད་དེ་ད་དེ་ཞག་ལ་ཡུཀ་རེན་གྱི་ནས་གང་ལྟར་ད་རྦད་དེ་ར་ཤི་ཡའི་ས་མཚམས་ནང་གཏོར་ཡས་སོ་ད་གང་ལྟར་ར་ཤི་ཡའི་ས་མཚམས་ཙམ་མ་ཡིན་པར་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཚོ་ལ་གཏོར་སྐྱོན་བཏང་དེ་གང་ལྟར་ད་མང་རུ་མང་རུ་འགྲོ་ཡ་རུ་བ། ཨ་ནི་མང་རུ་མང་རུ་འགྲོ་བ་ཙམ་མ་ཟད་དེ་ཚོ་གང་ལ་ཡུཀ་རེན་གྱི་ནས་ཞེ་དྲག་ཡང་གང་ལྟར་དེ་འཛེམ་འཛེམ་གྱི་བཟོ་འདྲ་ཞེ་དྲག་བྱེད་ཀྱི་མི་འདུག་ད་འཛེམ་འཛེམ་ལས་ཁོ་ཚོ་ཕར་ར་ཤི་ཡ་ལ་ཞེ་དྲག་བརྩི་གི་ཡོད་མ་རེད། ད་ལྟ་ར་ཤི་ཡ་ལ་བརྩི་གི་མེད་པ་ཙམ་མ་ཟད་ཨ་ནི་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་གི་རྒྱལ་ཁབ་དེ་ཚོ་ཡིས་གང་ལྟར་མ་ལམ་སྟོན་བྱེད་རྒྱུ་དང་ཞེ་དྲག་ཞེ་དྲག་ཅིག་གང་ལྟར་ད་ཛེ་ལན་སི་ཀི་དང་ཁོ་ཚོ་ཞེ་དྲག་བརྩི་གི་མི་འདུག་གང་ལྟར་ད་དཔེར་ན་ད་ང་ཚོ་ཨ་རི་དང་ཁོ་ཚོ་ག་ལ་ག་ཚོད་ལབ་རོགས་པ་དེ་ར་ཤི་ཡའི་ས་ཁུལ་ནང་དམག་གཏོར་རོགས་བྱེད་ཟེར་ཅིག་ལབ་ཀྱི་རེད། དེ་ན་ཞེ་དྲག་འཛེམ་འཛེམ་མེད་པ་གང་ལྟར་ཅིག་ཕར་ད་ཁོ་ཚོ་གཏོར་གི་འདུག་འོ་དེ་འདྲ་ལ་གཞིགས་བྱས་ཨ་ནི་གང་ལྟར་ད་གང་ལྟར་ཞེད་སྣང་ཚ་བོ་མཚོན་ཆ་རིང་པོ་ཐག་རིང་པོ་གཏོར་ཐུབ་ཀྱི་ཡིན་ན་གང་ལྟར་དེ་རྦད་དེ་ཞེ་པོ་ཐག་རིང་པོ་འགྲོ་ཐུབ་ཡ་དེ་གང་ལྟར་མ་ཐུབ་པའི་ཆེད་དུ་ཨ་ནི་ད་ཡང་ད་ལྟ་འཇར་མ་ནི་གིས་དེ་གི་བསྐྱར་བཅོས་བཟོ་འདྲ་ཅིག་བྱས་ཤག་འོ་དེ་འདྲ་སོང་ད་གང་ལྟར་ག་རེ་མ་ཕལ་ཆེར་ད་ལྟའི་ཆར་ཕལ་ཆེར་ད་ལྟའི་གང་ལྟར་འཇར་མ་ནི་གིས་ནི་ད་དེ་བཏང་ཡིན་པའི་བཟོ་འདྲ་ཅིག་ཆགས་བསྡད་འདུག་འོ། དེ་ཅང་ད་ཀྱི་དེ་མཐའ་མ་ད་ལྟ་དེ་རིང་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་ཡོད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན་ཨ་ནི་ད་དེ་ད་ལྟ་ཡང་མདང་དགོང་དེ་ད་ང་ཚོ་སྤྱི་ཟླ་དེ་ད་8་པ་གི་ཚེས་12་ཀྱི་ཉིན་དེ་ལ་ཨ་ནི་ད་ད་ང་ཚོ་ར་ཤི་ཡའི་དེ་ད་ང་ཚོ་ད་ལྟ་བདེ་སྲུང་བཀའ་བློན་ད་ལྟ་སར་གེ་ཤོའི་གུ་དེ་ཨ་ནི་ད་ལྟ་ང་ཚོ་ཨར་ཊིག་ལབ་མཁན་གྱི་དེ་འདྲ་མཚོ་ཅིག་ཡོད་པ། འོ་དེ་མཚོ་ཚོ་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་མཚོ་དམག་ལ་དེ་འདྲ་གི་ད་ང་ཚོ་ཕའི་ཉམས་ཞིབ་དགོས་བཟོ་འདྲ་ཡང་མིན་དེ་འདྲ་གི་གང་ལྟར་ལྟ་ཞིབ་བཟོ་འདྲ་ཡང་མིན་དེ་འདྲ་གི་འཚམས་གཟིགས་བཟོ་འདྲ་གལ་ཆེ་བོ་ཅིག་ལ་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། ད་དེ་ཡང་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ད་ལྟ་ཨར་ཊིག་ལབ་མཁན་གྱི་མཚོ་དེ་ཡང་གལ་ཆེ་བོ་ག་ཅི་ལབ་ན་ཨ་ནི་འདི་གི་མཚོ་དེ་ནང་ལ་ཡང་དེ་འདྲ་གི་ད་ད་ལྟ་ང་ཚོ་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ཅིག་ཡོད་པ་ད་ང་ཚོ་རྒྱལ་ཁབ་མང་པོ་ཞེ་བོ་ཞིག་གང་ལྟར་ཕའི་ད་བདག་སྐྱོང་དེར་ས་ཆ་རུ་ཡོད་པ། འོ་དེ་ནང་ད་གི་ད་ལྟ་ཨར་ཊིག་མཚོ་ནང་ལ་ཡ་རེད། དཔེར་ན་ད་ལྟ་ང་ཚོ་ར་ཤི་ཡ་ལ་ག་ལ་གང་འཚམ་ཞིག་བདག་གི་རེད། ར་ཤི་ཡ་ཙམ་མ་ཡིན་པ་ད་ལྟ་ད་ཨ་རི་འདྲ་བོ་དང་ཁེ་ན་ཌ་འདྲ་བོ་དང་ད་དེར་ནོར་ཝེ་འདྲ་བོ་དང་ད་ནེ་ཊོ་གི་རྒྱལ་ཁབ་ག་ལ་གང་འཚམ་ཞིག་ལ་དེའི་ནང་ཅིག་ག་ད་ལྟ་ཕའི་མཚོ་དེ་ནང་ལ་ག་ལ་གང་འཚམ་ད་སོ་སོ་ལ་ཅིག་ས་ཁུལ་སོགས་བདག་གི་ཡོད་རེད་བ། འོ་དེ་ཐག་བརྟེན་བྱས་ཨ་ནི་ཡང་དེའི་ནང་ལ་རྙོག་དྲ་ཞིག་ཡོང་བསྡད་ཡོད་རེད་བ། ཨ་ནི་དེ་རྙོག་དྲ་ཡོང་བ་ཙམ་མ་ཟད་ཡང་དེ་ད་ཁ་སང་ཐོ་རངས་ཡང་དེ་ད་ར་ཤི་ཡ་དང་ད་རྒྱ་ནག་གི་ཡིན་ན་ཨ་ནི་དེ་གི་གང་ལྟར་དེ་སི་ཁ་ད་ང་ཚོ་དེ་མཚོ་དེ་ནང་ལ་དེ་གི་གང་ལྟར་དེ་རིགས་དམག་སྦྱོང་སོགས་ཤུགས་ཆེ་བོ་བྱས་ཡང་མིན་དེ་རིགས་ཀྱི་མཚོ་དམག་སོགས་ཤུགས་ཆེ་བོ་དེ་རིགས་ཁ་སང་ཐོ་རངས་ཞིག་བཏང་ཡོད་རེད་བ། ཨ་ནི་དེ་བཏང་ང་ལ་དེ་ད་ཨ་རི་གི་ནས་དེ་ལ་ཕར་ཡང་རྒོལ་ལན་སློག་པ་ཞིག་ཏུ་དེ་རིགས་ཨ་རི་གི་ཡང་མཚོ་དམག་ཞེད་སྣང་ཚ་བོ་གཉིས་ཙམ་ཅིག་གང་ལྟར་ཅིག་བཏང་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་ད་ལྟའི་ཆ་ལ་ཕའི་ད་ལྟ་ཡང་ཨར་ཊིག་གི་མཚོ་ནང་ལ་ཡང་ཁོ་ཚོ་དེ་ཕའི་རྙོག་དྲ་བཟོ་འདྲ་ལངས་ཡ་ཡང་མིན་ན་ཨར་ཊིག་གི་མཚོ་ནང་ཡང་དེ་ཁོ་ཚོ་འགྲན་བསྡུར་བཟོ་འདྲ་དེ་རིགས་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་འདི་ཆགས་ལ་བརྟེན་ཅང་ད་ལྟ་ཡང་ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་ལྟ་བདེ་སྲུང་བཀའ་བློན་སར་གེ་ཤོའི་གུ་དེ་ཡང་ཕའི་ནང་ལ་དེ་བཏང་ཡ་བྱས་འདུག་བ། ད་དུང་དེ་བཏང་ཡ་ཤུལ་ལ་གང་ལྟར་ད་ཨ་རི་དང་ནེ་ཊོ་ལ་གང་ལྟར་རྣམ་འགྱུར་བཟོ་འདྲ་བསྟན་ཤུལ་བཏང་ཡོད་དེ་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་དེ་རིང་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བཤད་ལབ་ན་ཨ་ནི་ད་དེ་ད་ལྟ་ང་ཚོ་དེང་སང་ཉེ་ཆར་ལབ་རེད་དེ་ད་ཁ་སང་དེ་ད་སྤྱི་ཟླ་7་པ་གི་ཚེས་26་གི་ཉིན་དེ་ལ་ད་ང་ཚོ་ཨ་ཧྥེ་རི་ཀ་གི་ལུང་པ་ད་ནི་ཇར་གྱི་ནང་ལ་དེ་འདྲ་ད་དམག་མི་གི་ནས་གཞུང་བཟོ་འདྲ་ཟིན་ནས་ཡིན་ན་རེད་ཡང་ན་ག་ད་དམག་མི་གི་ནས་དེ་འདྲའི་དམངས་གཙོ་གི་གཞུང་དེ་མགོ་རྟིང་སློག་བྱས་ཨ་ནི་གང་ལྟར་ཁོ་རང་ཚོ་དེ་རིགས་གཞུང་བཟོ་འདྲ་ཟིན་མེད་དེ་ག་ད་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་དེའི་སྐོར་ལ་ང་ཚོ་གནད་འགག་ག་པར་ཐུག་ལབ་ན་ཨ་ནི་ད་དེ་ད་ལྟ་ཁ་སང་ད་ལྟ་ཕའི་ད་ལྟ་ནི་ཇར་གྱི་ནང་ལ་དེ་འདྲ་གི་དམག་མི་གཞུང་ཟིན་ཚར་རེད་རྗེས་ལ་ཨ་ནི་ད་ལྟ་སྤྱིར་བཏང་དེ་ད་ལྟ་ང་ཚོ་ད་ལྟ་ཨ་ཧྥེ་རི་ཀ་བྱང་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་རྒྱལ་ཁབ་15་ཟིན་གྱི་ནས་དེ་འདྲ་ནི་ཇར་དམག་མི་ལ་ལམ་སང་སྡིགས་ར་སོགས་དང་ཉེན་བརྡ་ཞེ་པོ་བཏང་སོང་། ཉེན་བརྡ་ག་བཏང་ལབ་ན་ཨ་ནི་གང་ལྟར་བདུན་ཕྲག་གཅིག་གི་ནང་ལ་ཨ་ནི་ཁྱེད་ཚོ་དམག་མི་གི་ངོས་ནས་དེ་གི་གང་ལྟར་ད་དམངས་གཙོ་གི་གཏམ་རྒྱུད་ཀྱི་སྲིད་འཛིན་དེ་ཡར་རྦད་དེ་འགོ་ནས་སྲིད་འཛིན་ལ་མ་བཞག་པ་ཡིན་ན་ཨ་ནི་གང་ལྟར་དྲག་པོ་གི་ཐོག་ནས་གང་ལྟར་ད་དེ་ཁྱེད་ཚོ་ལ་གང་ལྟར་ད་བཙན་འཛུལ་བཟོ་འདྲ་བྱེད་ཀྱི་འདུག་དེ་འདྲའི་གང་ལྟར་བས་སྡིགས་ར་ཅིག་ཁོ་ཚོས་སྤྲད་རེད་བ། ཨ་ནི་དེའི་བདུན་ཕྲག་དེ་གང་ལྟར་སྡིགས་ར་སྤྲད་ནས་ལ་གང་ལྟར་ཁོ་ཚོ་གི་དུས་ཚོད་དེ་ཡང་བདུན་ཕྲག་གཅིག་མ་གཏོགས་སྤྲད་མ་རེད་བ། ད་ཡིན་ན་དེ་གི་བདུན་ཕྲག་དེ་རྫོགས་རེད་བ། ད་དེ་རྫོགས་ཡིན་ན་ཡང་ཁོ་ཚོ་གི་ད་ལྟ་ཁོ་རང་ཚོ་བཤད་པ་དེ་ད་དེ་རྒྱ་ད་ལྟ་དེ་ཚོགས་པ་ད་ལྟ་ཨི་ཀོ་ཝ་ལབ་མཁན་དེ་བཤད་པ་ནང་ལྟར་གྱི་ཁོ་ཚོས་དམག་དེ་བརྒྱབ་ཡོད་མ་རེད། ད་གང་ལྟར་བདུན་ཕྲག་ད་རྫོགས་རེད་ཡིན་ན་དམག་བརྒྱབ་པ་དེ་དམག་རྒྱག་གི་ད་དུང་བཤད་ན་ཁོ་ཚོ་གི་བསམ་བློ་དེ་ད་ཁ་ལོ་ཡང་ཡག་ག་བཟོ་འདྲ་བཏང་བྱས་ཨ་ནི་དམག་དེ་མཚམས་བཞག་བྱས་ཨ་ནི་ཁོ་ཚོ་ངོས་ནས་ད་དེ་བཏང་ད་ཡང་ང་ཚོ་ཁ་ལོ་ད་ཅི་བཏང་ང་ཚོ་སྐུ་ཚབ་བཟོ་འདྲ་བཏང་། ད་སྐུ་ཚབ་དེ་ཡང་ད་གང་ལྟར་ད་དེ་ནི་ཇར་ནང་ལ་གཞུང་ཟིན་ནས་དམག་མི་མཉམ་དུ་གང་ལྟར་ཞི་བའི་ཐོག་ནས་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་སྐུ་ཚབ་བཏང་ཡོད་རེད་བ། ད་མཐའ་མ་དེ་ལ་དེའི་སྐུ་ཚབ་དེ་ཡང་ལམ་ལྷོང་གལ་ཆུང་མ་གཏོགས་གཞན་ད་ལྟ་ནི་ཇར་ནང་ལ་རྒྱུ་དམག་མི་གིས་ནས་དེའི་སྐུ་ཚབ་དེ་ཐུག་ཡོད་མ་རེད་བ། འོ་དེ་འདྲ་གི་གནད་འགག་ཅིག་ལ་གཞིགས་བྱས་ད་དེ་འདྲ་མདང་དགོང་དུ་ད་དེ་ད་དེ་ཨི་ཀོ་ཝ་ལབ་མཁན་གྱི་ཚོགས་པ་དེ་གིས་ད་ དམག་མི་བཏང་ཡ་གྲ་སྒྲིག་ཡིན་ལབ་ཀྱི་རེད་ད། རེད་བ། ད་དེ་ཡང་ད་དོ་བྱས་ན་ཁོ་ཚོ་གི་དམག་མི་བཀྲམ་གི་ཡིན་ལབ་ད། ད་སྤྱིར་བཏང་ད་ལྟ་ཁ་སང་དོ་ད་ཁོ་ཚོ་ཡི་རྦད་དེ་དམག་མི་བཀྲམ་ཡ་དེ་རྦད་མཐའ་མ་གི་ད་ང་ཚོ་རྦད་དེ་གདམ་ག་དེ་དེ་ཡིན་དེ་ལབ་དེ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཁོ་ཚོ་ཡི་གང་ལྟར་དམག་མི་བཀྲམ་གི་ཡིན་ལབ་ནས་དེ་འདྲའི་གང་ལྟར་ད་རྦད་ཁོ་ཚོ་ཡི་ད་ཉེན་བརྡ་བཟོ་འདྲ་ཞེ་པོ་ཞིག་བཀྲམ་གི་འདུག་རེད་བ། འོ་དེ་བཀྲམ་པ་ལ་བརྟེན་བྱས་ད་ད་ངོ་ད་རྙོག་དྲ་ག་ལ་ན་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་ཡུ་གོ་བ་ལབ་མཁན་ཚོགས་པ་དེ་ལ་ད་ཉེན་བརྡ་སྤྲད་ཀྱི། ཉེན་བརྡ་ག་རེ་སྤྲད་ལབ་ན་ཨ་ནི་གལ་སྲིད་ཁྱེད་ཚོ་གིས་ནས་དེ་ད་ལྟ་རྦད་དེ་དྲག་པོའི་ཐོག་ནས་དེ་འདྲ་གི་ད་དེ་འདྲ་ནི་ཇར་གྱི་ནང་ལ་དེ་འདྲ་གི་ཐེ་ཇུས་བཟོ་འདྲ་བྱས་ཡོད་ན་ཨ་ནི་དེའི་ཤུགས་ལ་གང་ལྟར་ད་དེའི་ས་ཁུལ་ད་ག་རང་ལ་དེ་གང་ལྟར་དཀའ་ངལ་བཟོ་འདྲ་ཡོང་བ་ཡིན་ན་རེད། ཡང་ན་ད་ལྟ་དེའི་ནང་ལ་གང་ལྟར་དམག་ཤུགས་ཆེ་བོ་ཤོར་བའི་དེ་འདྲ་གི་ཉེན་ཁ་བཟོ་འདྲ་ཅིག་ཡོད་རེད་ད་དེ་འདྲ་གང་ལྟར་བས་ད་ཉེན་བརྡ་སོགས་དེ་འདྲ་ར་ཤི་ཡས་སྤྲད་ཀྱི་རེད་བ། ད་ཅི་ཡང་སྤྱིར་བཏང་དེ་ད་ང་ཚོ་ནི་ཇར་གྱི་དཀའ་ངལ་དེ་ད་ཁ་སང་དུ་ད་ལྟ་སྤྱི་ཟླ་7་པ་གི་ཚེས་24་དང་བྱུང་ཡོད་རེད་དེ། གང་ལྟར་ད་ལྟ་བར་དུ་དེ་འདྲ་ར་ཤི་ཡའི་ངོས་ནས་དེ་འདྲ་གལ་སྲིད་ལབ་ཡོད་མ་རེད་བ། ད་ཡིན་ན་དེ་སྐབས་སུ་ད་ལྟ་ར་ཤི་ཡའི་གཞུང་འབྲེལ་དང་ལབ་ཡོད་མ་རེད། ད་ལྟ་ཡང་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་ཞིག་ནང་ཚོ་ད་ལྟ་ཝེག་ནེར་འགོ་ཁྲིད་མཁན་དེ་འགོ་ཁྲིད་ད་ལྟ་པུར་གོ་ཤུན་གྱི་ངོས་ནས་ལབ་རེད། ག་ལབ་ཟེར་ན་དེ་དཔེ་ཡག་པོ་རེད། ཁོ་ཚོ་གི་དམག་མི་གཞུང་ཟིན་དུས་ད་ལ་རྒྱབ་སྐྱོར་ཟེར་ལབ་རེད་བ། ད་ཡིན་ན་ད་ཝེག་ནེར་ད་ལྟ་ཞེ་དྲག་ཞེ་དྲག་ཅིག་གང་ལྟར་ཁོ་ཚོ་ར་ཤི་ཡའི་གཞུང་དང་འབྲེལ་བ་མེད་པའི་བཟོ་ཁོ་ཚོ་དེ་འདྲའི་ཐག་རིང་པོ་ར་བཞག་ཡོད་རེད་བ། འོ་དེ་འདྲ་གི་ད་གནད་འགག་ཞིག་ལ་གཞིགས་བྱས་ད་ལྟ་ཁ་སང་དུ་ད་ལྟ་ཝེག་ནེར་འགོ་ཁྲིད་ལབ་རྒྱུ་ད་ཞེ་པོ་གལ་ཆེ་བ་མིན་པ་ཆགས་ཤག་བ། ཡིན་ན་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་གཞུང་གིས་ལབ་བསྡད་ཀྱི་རེད་བ། ཨ་ནི་དེ་ཡང་ད་ལྟ་ར་ཤི་ཡའི་གཞུང་གིས་ནས་ད་དེ་ཉེན་བརྡ་སྤྲད་ཀྱི་ད་གནད་འགག་གི་གོ་ཐུབ་ལབ་ན། ཨ་ནི་ད་དེ་ད་ལྟའི་ཆར་ད་ལྟ་ཨི་ཀོ་ཝ་ལབ་མཁན་ཚོགས་པ་དེ་གི་ངོས་ནས་དེ་རིང་ནི་ཇར་ལ་དམག་མི་ལ་ཉེན་བརྡ་སྤྲད་ཡས་བཟོ་འདྲ་ད་ཡང་མིན་ན་གང་ལྟར་དམག་མི་བཏང་ཡས་ལབ་མཁན་རྒྱབ་ལོགས་ལ་འཆར་གཞི་འདིང་མཁན་དང་རྒྱབ་ལོགས་ལ་ཡ་ཕའི་སྐད་འབོད་བྱེད་མཁན་དེ་ཨ་རི་དང་ཧྥ་རན་སི་གཉིས་རེད་ཟེར། ད་ལྟའི་ཆར་ལ་ད་གང་ལྟར་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་ལབ་བསྡད་ཀྱི་རེད་བ། ད་དེ་ཡང་ད་དུང་ག་རེ་ཟེར་ན་ད་ལྟ་ང་ཚོ་ཨ་རི་དང་ཧྥ་རན་སི་འདྲ་བོ་ཆ་བཞག་ན་ད་ལྟ་ནི་ཇར་ནང་ལ་ཏིག་ཐེ་ཇུས་ཤུགས་ཆེ་བོ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོ་རང་ཚོ་དེ་རིགས་ཀྱི་ཆབ་སྲིད་དང་དཔལ་འབྱོར་གང་ཅིའི་ཐད་ནས་ཕེབས་ན་ལ་གང་ལྟར་ད་ཏིག་ག་ལོ་ང་ཚོ་ཡི་ད་ནི་ཇར་ལ་གང་ལྟར་འབྲེལ་བ་ཤུགས་ཆེ་བོ་གྱུར་ཆགས་ཏེ། ཨ་ནི་དེ་འབྲེལ་བ་ནས་ཁོ་རང་ཚོ་ལ་ཁེ་བཟང་ག་ལ་གང་འཚམ་ཅིག་ཡོད་རེད་བ། འོ་དེ་ཁེ་བཟང་དང་དོ་ཕོག་སུ་ལ་མ་འགྲོ་ཡིན་ན་ཡང་དེ་ཁེ་བཟང་དེ་གང་ལྟར་མ་བརླག་པའི་ཆེད་དུ། ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཨི་ཀོ་ཝ་ལ་ཏིག་གང་ལྟར་སྡིགས་ར་བཟོ་འདྲ་གང་ཉེན་བརྡ་བཟོ་འདྲ་བཏང་། གང་ལྟར་ཨི་ཀོ་ཝ་ལ་ཏིག་གང་ལྟར་པའི་སྐད་ཆ་བཟོ་འདྲ་བཤད་ཅིང་། ཁྱེད་ཚོ་ཡིན་གཅིག་མིན་གཅིག་ད་དམག་མི་གི་གཞུང་དེ་མ་མགོ་རྟིང་སློག་དགོས་འདུག་དེ་འདྲའི་གང་ལྟར་ད་སྐད་ཆ་བཟོ་འདྲ་གང་ལྟར་དེ་འདྲའི་གང་ལྟར་བྱེད་བཟོ་འདྲ་བསྟན་གྱི་ཡོད་རེད་ཟེར། ད་ལྟའི་ཆ་ལ་ད་གནས་ཚུལ་ཞིབ་པ་དེ་ལབ་ཀྱི་རེད་བ། འོ་དེ་ལབ་པ་ནང་ལྟར་གྱི་ད་རྡོག་རྡོག་དེ་ད་ར་ཤི་ཡས་ག་ཅན་དེ་སྡིགས་ར་དེ་ཨི་ཀོ་ཝ་སྤྲད་ཀྱི་ལབ་ན། ད་རྡོག་རྡོག་ཆེན་དེ་ད་དེ་ག་རེ་ཟེར་ཡང་དེ་ཧྥ་རན་སི་དང་ཨ་རི་ལ་ཕར་གང་ལྟར་ད་ཕྱོགས་གཞན་པ་ཡིན་གང་ལྟར་ར་ཤི་ཡས་ངོ་རྒོལ་བྱེད་པའི་དེ་འདྲའི་གང་ལྟར་ད་ཕའི་རྣམ་འགྱུར་ཞིག་བསྟན་གྱི་འདུག་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ཡང་གང་ལྟར་ད་ལྟའི་ཆར་ད་ལྟ་ཨ་ཧྥེ་རི་ཀ་ལུང་པ་དང་ནི་ཇར་གྱི་རྙོག་དྲ་དང་ད་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་དཔེར་ན་ད་ག་རེ་ཟེར་ད་དེ་ར་ཤི་ཡའི་ངོས་ནས་དེ་རིགས་ཀྱི་ད་ཨི་ཀོ་ཝ་ལབ་མཁན་ཚོགས་པ་ལ་དེ་རིགས་ཀྱི་ཉེན་བརྡ་བཏང་ང་དེ་ཡང་ད་ཨི་ཀོ་ཝ་གི་ངོས་ནས་ཡང་ཕར་ར་ཤི་ཡ་ལ་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་ཞིག་བྱས་འདུག་བ། ད་དེ་ཡང་སྐྱོན་བརྗོད་ག་རེ་བྱས་ལབ་ན། ཨ་ནི་གལ་སྲིད་ད་ནི་ཇར་གྱི་ནང་ལ་གང་ལྟར་ཨི་ཀོ་ཝ་གི་ངོས་ནས་དེར་དམག་བཟོ་འདྲ་རྒྱག་ག་ད་ཁོ་ཚོས་དྲག་པོ་དང་ཅིག་བཙན་འཛུལ་བྱས་ན་དེའི་སྐབས་སུ་གང་ལྟར་ནི་ཇར་ལ་དེ་འདྲ་གི་ད་རོགས་པ་ད་ར་ཤི་ཡའི་དམག་མི་ཚོགས་པ་ཞིག་ལ་སོང་གལ་སྲིད་ཝེག་ནེར་གྱིས་བྱས་པ་ཡིན་ན། ཨ་ནི་དེ་བས་དེ་ཝེག་ནེར་གྱིས་རོགས་པ་བྱས་པ་དེ་བརྩི་གི་མེད་ཟེར། དེ་ལས་ལྡོག་སྟེ་གང་ལྟར་ད་དེ་གང་ལྟར་དེ་ར་ཤི་ཡའི་གཞུང་གིས་བྱས་པ་བརྩི་གི་ཡིན་ཟེར་ནས་དེ་འདྲའི་ཁོ་ཚོ་ཕའི་ད་གང་ལྟར་འགྲེལ་བཤད་སོགས་རྒྱག་རུང་བ། འོ་དེ་ཚོ་ཤུགས་ལ་གང་ལྟར་ཁོ་ཚོ་གིས་ནས་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་ད་ལན་གྱི་སོགས་ཤུགས་ཆེ་བོ་རྒྱག་མཁན་ཞིག་ཆགས་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ལ་ད་ནི་ཇར་གྱི་རྙོག་དྲ་དེ་ཤུགས་ཆེ་བོ་འགྲོ་དང་དེའི་སྒང་ལ་ད་གང་ལྟར་དེ་ནི་ཇར་ལ་ཉེན་བརྡ་སྤྲད་མཁན་གྱི་ཚོགས་པ་དེ་འདྲ་ཨི་ཀོ་ཝ་གི་ངོས་ནས་གང་ལྟར་ད་དྲག་པོ་ཁོ་རང་བྱེད་ཀྱི་ཡིན་ལབ་ནས་དེ་འདྲའི་གང་ལྟར་པའི་རྣམ་འགྱུར་ཤུགས་ཆེ་བོ་ཞིག་བསྟན་གྱི་འདུག་བ། ཨ་ནི་དེ་བསྟན་པ་ནང་ལྟར་གྱི་ད་ལྟ་ཕར་ཕྱོགས་དང་ད་ནི་ཇར་གྱི་དམག་མི་ངོས་ནས་རྩ་བ་ཉིད་ནས་མགོ་སྒུར་གྱི་ཡོད་མ་རེད། ད་གང་ལྟར་ཁོང་ཚོ་ཡིན་ན་ཕར་འཛིང་གི་རྡོག་རྡོག་ཡིན་ནའང་རེད། ཡང་མིན་ན་ཁོང་ཚོ་ངོས་ནས་རྦད་དེ་ཀྱག་ཀྱག་ཁོ་རང་བྱས་རྗེས། ཨ་ནི་གལ་སྲིད་ཁྱེད་ཚོ་ཨི་ཀོ་ཝ་ཚོགས་པ་ཡིན་ང་ཚོ་ལ་དྲག་པོ་རེ་བྱས་ན། ཨ་ནི་ང་ཚོ་ངོས་ནས་ཁྱེད་ཚོ་གི་རེ་བ་རྒྱག་གི་ཡིན། སྲིད་འཛིན་འདི་ཡ་སྲིད་འཛིན་བསྐོ་ཡ་ཚབ་ལ་ཁོ་བསད་ཀྱི་ཡིན་ལབ་ཀྱི་ཡོད་རེད་བ། ཨ་ནི་བསད་ཀྱི་ཡིན་ལབ་པ་ཙམ་མ་ཟད་དཔེར་ན་ད་ལྟ་མདང་དགོང་དུ་ཧ་ད་སྲིད་འཛིན་ལ་ད་ལྟ་འདི་ད་ལྟ་དམག་མི་གི་སྲིད་འཛིན་སྲིད་འཛིན་འདི་ལ་གང་ལྟར་ད་ཁོ་འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ་འཕྲད་འགོ་བཙུགས་འདུག་ལབ་རེད། ད་འདི་ག་རེ་ཟེར་ན་ད་ལྟ་དམག་མི་གི་ངོས་ནས་ཁོ་ལ་དེ་འདྲ་གི་ད་ཆུ་དང་གང་ལྟར་ཁ་ལག་ཚོ་ཉི་མ་ཉི་མ་ལ་ཏག་ཏག་ཅིག་གང་ལྟར་སྤྲད་ཀྱི་ཡོད་ས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ལ་འཕྲོད་བསྟེན་ཐོག་ནས་དཀའ་ངལ་འཕྲད་འགོ་བཙུགས་འདུག་ལབ་རེད་བ། ཨ་ནི་དེའི་སྒང་ལ་དཔེར་ན་ད་མདང་དགོང་ཐོ་རངས་ད་ང་ཚོ་ཨ་རིའི་ད་ལྟ་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་གྱིས་བཤད་རེད། ག་རེ་བྱས་ན་ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་བས་ད་ལྟ་བཀག་ཉར་བྱེད་རྒྱུ་དེ་རེད། ནི་ཇར་ད་ལྟ་ནི་ཇར་གྱི་ད་ལྟ་ང་ཚོ་ད་ལྟ་སྲིད་འཛིན་ད་ལྟ་མོ་ཧ་མད་ད་ལྟ་བྷ་ཟུམ་ད་ད་ལྟའི་ཆར་ཏིག་གང་ལྟར་འཕྲོད་བསྟེན་སྒང་ནས་དཀའ་ངལ་འཕྲད་འགོ་བཙུགས་ཀྱི་འདུག་ལབ་ནས་དེ་རིང་གང་ལྟར་བས་སྐད་ཆ་དེ་ད་ལྟ་བྷི་ལིན་ཀེན་བཤད་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ད་ནི་ཇར་གྱི་དམག་མི་ངོས་ནས་གང་ལྟར་ད་མགོ་སྒུར་ཡས་མེད། གང་ལྟར་ད་རྣམ་འགྱུར་གསལ་བོ་གསལ་རྐྱང་བསྟན་གྱི་འདུག་རེད་བ། ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ནི་ཇར་གྱི་དམག་མི་ལ་ཁོ་རྒྱབ་སྐྱོར་བྱེད་མཁན་དེ་ད་གང་ལྟར་ཡང་ཁོ་རང་གི་ཁྱིམ་མཚེས་རྒྱལ་ཁབ་གཉིས་ད་ལྟ་མ་ལི་དང་བུ་ཀི་ནི་ཧྥ་སོ་ཡོད་རེད་བ། ཨ་ནི་འདི་རྒྱབ་ལོགས་དང་ར་ཤི་ཡ་ཡང་ཡོད་པའི་བཟོ་ཞིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཁོ་ལ་ཡང་ཏིག་གང་ལྟར་རོགས་པ་བྱེད་པའི་གནས་སྟངས་ཤིག་ལ་གཅིག་ཀྱང་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་དཔེ་རྣམ་འགྱུར་སོགས་བསྟན་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆ་ལ་དཔེ་དང་ནི་ཇར་གྱི་རྙོག་དྲ་དང་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེར་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་རྗེས་ཨ་ནི་ཡང་ངས་བརྙན་ཐུང་བཟོ་གི་སོ། ཨ་ནི་ཚང་མས་གཟིགས་རོགས་གྱིས་ལགས། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཨ་ནི་ཚང་མ་ཐུགས་རྗེ་གནང་།